ལོགས་ལ་ཕར་ཚུར་འབྲེལ་བ་ཡག་པོ་བྱེད་ཡ་དང་ཨ་ནི་སེམས་པ་བཟང་པོ་བྱེད་ཡ་དང་ཅིག་ཡོད་རེད་པ། དེ་འདི་ཚོ་ང་ཚོ་དཔེ་ང་ཚོ་གཞན་དང་མ་འདྲ་བ་ཞེ་པོ་ཅིག་ང་འདི་སོ་སོ་ནམ་རྒྱུན་ཚོར་སྣང་ཡོང་གི། ད་དཔེར་ན་སུད་སི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་པས་ན་ད་ཡར་རྒྱས་ཞེ་པོ་འགྲོ་ཚར་རྒྱུ་དེ་འདྲས་རེད། ད་ལོ་རབས་60 70དེ་འདྲའི་ནང་ལོགས་ནས་དཔེ་ད་འཛམ་གླིང་ཐོག་ལ་ཞེ་པོ་ཡར་རྒྱས་འགྲོ་ཚར་རྒྱུ་དེ་འདྲས་རེད། ཡིན་པས་ནས་ད་ད་ལྟའི་ཆ་ལ་ཁོ་ཚོ་ལ་དགོས་ཡ་གང་ཅི་མང་ཆེ་བ་ཡོད་དེ་ཡིན་པས་ནས་ད་ང་ཚོ་ལ་ཡོད་ནང་བཞིན་གྱི་རིག་གཞུང་དེ་འདྲས་མི་འདུག་བ་ད། དཔེར་ན་ད་ང་ཚོ་ཅིག་མི་ཕར་ཚུར་འབྲེལ་བ་བྱེད་སྟངས་ཡིན་པས་ནས་འདྲ་ཅིག་མི་གཅིག་གཅིག་རོགས་པ་བྱེད་སྟངས་དང་ཅིག་གཞས་བཏང་ཡ་དང་ཅིག་རིག་གཞུང་དེ་འདྲས་ཅིག་མི་ལ་སོ་སོ་ཅིག་མི་ཚེ་ལ་དགོས་ཡ་ཅིག་ཡོད་རེད་པ། དེ་འདྲས་དཔེ་ཉུང་ཉུང་འདུག་བ་དེ་ལ། རེད་ལ་རེད་ལ་རེད། ཨོ་དེ་ད་དེ་ཕྱི་རྒྱལ་ནང་ལོགས་ལ་དཔེར་ན་སུད་སི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་བོད་པ་དཔེ་མང་པོ་ད་མི་རིགས་འདྲ་མི་འདྲ་དཔེ་མང་པོ་ཡོད་རེད། ཡིན་པས་ནས་ང་ཚོ་བོད་པ་ནང་བཞིན་དེ་འདྲའི་ཕར་ཚུར་འབྲེལ་བ་ཡག་པོ་བྱས་ཨ་ནི་ཅིག་ག་ལབ་དགོས་རེད། མཉམ་འཛོམས་བྱས་དེ་འདྲའི་དཔེ་ཉུང་ཉུང་རེད་འདུག་བ། རེད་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 རེད། དངོས་གནས་རེད། ཁ་སང་ནས་འོ་དེ་ངའི་ཐད་གཏོང་ནང་ལོགས་ལ་འདྲ་དྲི་མཁན་འདུག་ད་ཕ་གིར་བསྡད་མཁན་གྱི་བོད་རིགས་དེ་གས་ལ་ད་དུང་བོད་སྐད་རྒྱབ་བོད་ཆས་གོན་བྱས་པ་སེམས་འགུལ་དང་འདྲ་ཞིབ་ཀྱི་ཐེབས་ཀྱི་ཟེར་གི་ཁོ་རང་ཚོས། ལའོ་ལའོ་རེད་ཤག་དངོས་གནས་རེད་ཤག་ངོ་ལ་སེམས་འགུལ་ཐེབས་ཡ་ཞིག་རེད་པ། ལའོ་ལའོ། ཨ་ནི་ཁྱེད་རང་ཚོས་ཨེ་འདྲ་བྱེད་དུས་ང་ཚོ་དངོས་གནས་བསྡད་བསྡད་མཁན་གྱི་ད་ཡིན་གཅིག་མིན་གཅིག་གི་བོད་ཀྱི་རིག་གཞུང་དེ་དཀའ་ལས་ཏིག་ཙམ་རྒྱབ་ཡག་གི་སེམས་ཐག་དེ་ཡིན་གཅིག་མིན་གཅིག་བྱེད་ཡག་དེ་གལ་ཆེན་པོ་རེད་ཤག་རེད། ད་ལྷག་པར་དུ་ང་ཚོ་ད་མི་རབས་རྒན་པ་འདི་གའི་དེ་ད་ང་ཚོ་སྐད་ཡིག་དེ་ཚོ་ག་ལ་གང་འཚམ་ནང་དང་མེད་རེད། ཡིན་པས་ནས་ད་ལོ་རབས་གསར་པ་ད་ག་ཚོད་མི་ན་གཞོན་གསར་པ་སྐྱེས་རྒྱུ་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ནང་ལོགས་ལ་ཨ་ནི་ང་ཚོ་གལ་ཆེ་ཤོས་དེ་ད་ང་ཚོ་སྐད་ཡིག་དེ་རེད་པ། སྐད་ཡིག་དེ་ད་མི་ཉམས་རྒྱུན་འཛིན་བྱེད་ཡ་དང་ཨ་ནི་ཅིག་སྐད་གི་ནང་ལོགས་ལ་ད་སྐད་ཅིག་རྒྱག་པ་ཡིན་པ་ཡིན་ན་སྐད་ག་ལབ་དགོས་རེད། གཙང་མ་དེ་འདྲ་རྒྱག་ཡ་བྱེད་རོགས། ད་རྒྱ་སྐད་རྒྱག་པ་ཡིན་ན་རྒྱ་སྐད་རང་གང་ཅི་བྱེད། དབྱིན་ཇི་རྒྱག་ན་དབྱིན་ཇི་རང་རྒྱག་ཡ་བྱེད། ཨ་ནི་བོད་སྐད་བྱེད་ན་བོད་སྐད། ད་འདི་ནང་ལ་ཕར་ཚུར་མང་པོ་ཅིག་ཡར་མར་སྤྲད་སྤྲད་བཏང་ཨ་འདྲ་བྱེད་སྐད་བཤད་ཡོང་དུས་ཨ་ནི་རྗེས་ལ་ཡ་ཨ་ནི་མི་རབས་གསར་པ་འདི་གའི་འདི་གི་ག་གི་ང་ཚོ་བོད་སྐད་ཡིན་མིན་དང་ག་གི་གི་ཕྱི་ལོགས་སྐད་ཡིན་མིན་དེ་དབྱེ་བ་ཕྱེ་མ་ཤེས་ཡ་བྱེད་རོགས་པ་ད། རེད་རེད་རེད། འདི་ཚོ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། དངོས་གནས་རེད། དངོས་གནས་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་མཉམ་ཞུགས་བྱས་པ། ལའོ་ལའོ་ལའོ། ལགས་སེ་ཐུགས་རྗེ་གནང་། ལའོ། ད་ལྟ་གསུང་ཡག་ག་ཡོད་པས། ཨོ་ངེད་ཀྱི་བསམ་ཚུལ་དེ་འདྲས་ཅིག་ཡིན་ལའོ། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལའོ། བྱས་ཙང་འོ་ཐུགས་སུ་བསམ་ཚུལ་ཕར་ཚུར་ལྟ་བ་དང་དེ་དེ་ནི་ཡག་པོ་ཞིག་འདུག་ཨ་ནི་ནམ་རྒྱུན་ཁོ་རང་ཚོ་སྙིང་རྗེ་ད་འདིའི་ནང་ལོགས་དེ་མགྱོགས་ཕྱི་ལོགས་ཀྱི་ཨིན་ཏྲེ་གི་བསམ་ཚུལ་ཧ་གོ་གི་མ་རེད་ལ། ཁྱོད་རང་ཚོ་ལས་ང་ཚོ་ནང་ལོགས་ཀྱི་བསམ་ཚུལ་དེ་ཧ་གོ་མ་རེད་པ། ཨ་ནི་བསམ་ཚུལ་ཕར་ཚུར་བརྗེ་བོ་བྱེད་རྒྱུ་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། རེད། ད་ང་ཚོ་མི་མང་པོ་ཅིག་འདི་ནས་ཕྱི་ལོགས་ལ་སླེབས་ནས་ཕྱི་ལོགས་ཀྱི་ཁོར་ཡུག་འདི་ནང་ལོགས་ལ་བལྟ་ནས་ཕྱི་ལོགས་ལ་མེད་མགྱོགས་ཀྱི་ཁོར་ཡུག་འདི་ག་འདྲས་རེད། ཁོར་ཡུག་འདི་ནང་ལོགས་ལ་མེད་མགྱོགས་ཀྱི་རིག་གཞུང་འདི་ག་འདྲས་རེད་ཤག་ཨ་འདི་བལྟ་ཡོང་དུས་ཙམ་པ་ད་ང་ཚོ་ལོ་རབས་ད་ལབ་དགོས་རེད། ལོ་སྟོང་ཕྲག་མང་པོ་བརྒྱུད་ནས་ང་ཚོ་གི་རིག་གཞུང་མར་ལེན་རྒྱུ་འདི་དམིགས་བསལ་གྱི་གཞན་དང་མ་འདྲ་བ་ཅིག་ཡིན་པ་ང་ཚོ་གི་ད་གསལ་པོ་དཔེ་ཤེས་ཀྱི་འདུག་བ་ད། རེད་རེད་རེད། སེམས་ཤུགས་དེ་ཡོད་རེད། ལའོ་ལའོ། འདི་དངོས་གནས་ང་ཚོ་གི་འདི་ཉམས་མ་བཅུག་ཡ་ཅིག་ཡོད་རེད་པ། རྒྱུན་འཛིན་བྱེད་ཡ་དེ་ད་ང་ཚོ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ཤག་འདི་གནས་སྟངས་ཅིག་ཡོད་རེད་པ། རེད་རེད་རེད། ཨོ་ལའོ་ལའོ། ད་ང་ཚོ་སྐད་ཡིག་འདི་ཡིན་པས་ན་ད་ང་ཚོ་ནང་ལོགས་ཀྱི་གཟུགས་པོ་ནང་ལོགས་ཀྱི་ཁྲག་འདི་གི་ག་རེ་ཡིན་མིན་མ་བལྟས་པའི་གི་སྐད་ཡིག་འདི་ཤེས་ཀྱི་མེད་པ་ཡིན་པས་ན་ཨ་ནི་མི་འདི་གི་བཟོ་ལྟ་འདི་རྦད་དེ་གཞན་པའི་འགྱུར་བ་འགྲོ་གི་འདུག་བ་ཡ། རེད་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 རེད། མི་རིགས་མཚོན་བྱེད་འདྲ་བོ་དེ་སྐད་ཡིག་འདི་ད་དཔེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ། རེད་རེད་རེད། ལགས་སོ་ལགས་སོ། ལའོ། དེ་རིང་ཐུགས་རྗེ་གནང་ལ་མཉམ་ཞུགས་ཞུས་པ། ལའོ་ལའོ། ཐུགས་རྗེ་གནང་། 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 ཨོ་ཡ། ད་འདི་འདྲ། ཡ་ཁོ་རང་སྐད་དང་མེད་པ་བཟོས་ཤག་སྒོམ་ཁྱོན་ནས་མ་སོང་། གང་འགྲོ་པོ། ཁྲོ་གང་པོ་ཟེར་རེད། ཁྲོ་གང་པོ། ཁམས་བཟང་། ཁྱེད་རང་མཉམ་ཞུགས་ཞུ་ཡ་ཡོད་པས་ལ། ཨོ་ཁམས་བཟང་གི། ཁམས་བཟང་ཁམས་བཟང་། Nice topic discussion. Yeah. ཨ་ནི་ཚོགས་གཙོ་ལགས་སྐར་མ་གཅིག་སྒུག་རོགས་བྱེད། ཨ་ནི་ང་ད་ལྟ་དུས་ཚོད་དེ་ཏོག་ཙམ་འདུག་མ་སོང་། ཨ་ནི་རྗེས་མ་ཡོང་རྒྱུ་རྗེས་མ་ཡོང་རྒྱུ་ཡོད་ཆོག་པ་བྱེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ལབ་ར་གནང་དང་། ང་ཚོའི་དེའི་ཚོགས་པའི་ཐད་གཏོང་མི་དེ་ག་ཡ་ཡ། ཨ་ནི་ཐད་གཏོང་ནང་ལོགས་ལ་ཡ་མི་160 70ལྷག་ཅིག་འདུག་ཨ་ནི་ཚང་མ་ཨ་ནི་ལྷོད་ལྷོད་བཞུགས་རོགས་གནང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ང་ཚོ་མཉམ་པོ་འཛོམས་ཡ་གི་རེ་བ་ཡོད། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ། ཁྲོ་གང་པོ་གསུངས་གནང་དང་། ཨོ་རྒན་ལགས་ཁམས་བཟང་། ཁམས་བཟང་ཁམས་བཟང་། ཁྱེད་རང་ཁ་སང་ཚོགས་པའི་ནང་སྐད་བཤད་མཁན་དེ་རེད་པས་ལ། རེད། ལགས་སོ་ལགས་སོ། ད་ཁྱེད་རང་ཅི་གསུངས་ན། ད་དང་པོ་རྒན་ལགས་ཀྱིས་དེ་འདྲའི་གི་ད་ཁྱུག་དབྱིངས་ནང་ཟེར་དགོས་མ་རེད་དེ། གཅིག་བོད་ཡིག་སྐོར་ཡིན་ན་འདྲ། དབྱིན་ཇི་སྐོར་ཡིན་ན་འདྲ། དེ་འདྲའི་མང་པོ་ཅིག་མཉམ་ཞུགས་ཅིག་ཡང་སོ་སོ་ལ་ཅིག་སོ་སོའི་རིག་གནས་སྒང་ནས་ཡང་ཕན་ཐོགས་འདུག་ག་དེ་ཡོད་དུས་འོ་ན་རྒན་ལགས་ལ་དང་ཐོག་མར་བཀའ་དྲིན་ཆེ་ཟེར་ཞུ་རྒྱུ་ཡིན། ད་ངས་དེ་ཡ་ཁྱེད་རང་ཚོ་གདན་འདྲེན་ཞུས་ད་བྱས་ཙང་ང་བསྟོད་བསྔགས་བཏང་ཟིན་ངས་ཟིན་འདྲེན་བྱས་པ། ལགས་སོ་ལགས་སོ། དེ་ཡང་མ་ད་ཁྱེད་རང་གི་བསམ་ཚུལ་དེ་ལབ་ད་ད་རེད། ད་ངའི་བསམ་ཚུལ་འདྲ་བྱས་ན་རྒན་ལགས་ད་ང་ཚོ་ཅིག་སློབ་གྲྭ་དེ་གའི་ཅིག་རྒྱ་ནག་དང་ནང་ས་དེ་འདྲའི་སློབ་གྲྭ་ཡོད་རེད་པ། རེད་ལ་རེད་ལ། དེ་ཡིན་དུས་འོང་ལ་ཡང་དེ་དུས་ཅིག་བོད་རིགས་ཞེ་དྲག་མེད་པ་དེ་ནས་ཅིག་བོད་ཡིག་མེད་པ་དེ་འདྲས་སོང་ཙང་ཨ་ནི་དེ་དུས་ཅིག་རང་སོ་སོ་གི་སྐད་ཡིག་ལ་སོ་སོ་གི་དགའ་ཞེན་འདྲ་བོ་མ་བྱས་ན་དེ་ཅིག་ཡང་སྐད་ཡིག་མང་པོ་ཞིག་སོ་སོ་དེ་ཅི་ཟེར་དགོས་རེད་ད། ཅིག་ཧ་མི་གོ་བ་ཡང་ན་ཅིག་སྐད་ཡིག་སྦྱངས་པའི་གི་གོ་སྐབས་སོ་སོ་གི་ཅིག་བརླག་འགྲོ་བ་དེ་འདྲས་གི་བསམ་ཚུལ་འདྲ་བོ་དེ་འདྲས་ད་མྱོང་ཚོར་འདྲ་བོ་དེ་འདྲས་འདུག་བསམ་གི་ཡོད། རེད་རེད་རེད། ད་རྒྱུ་མཚན་ཅི་ཟིག་རེད་ཟེར་ན་ང་སྔས་མ་སློབ་གྲྭ་ནང་ས་ལ་སྡོད་ཞོར་དུས་དེ་ནས་ཅིག་བོད་རིགས་འགྲོ་ཉུང་ཉུང་བྱས། དེ་ཡིན་དུས་འོང་ལ་དེ་རང་སོ་སོ་གི་ཅིག་ད་རང་སྦྱོང་འདྲ་བོ་བྱས་དེ་འདྲས་བྱས་བསྡད་དེ་ཡིན་པ། རེད་རེད་རེད། དེ་ཡིན་དུས་འོང་ལ་ང་ཚོ་ཅིག་ད་རྒྱལ་ཁབ་གཞན་པའི་ད་ཡང་ན་ཅིག་ནང་ས་ད་དེ་འདྲའི་སློབ་ཆེན་སོང་དུས་འོང་ལ་ཅིག་བོད་ཡིག་ཟེར་ཡ་དེ་ཅིག་གཡུག་བཞག་པ་མ་ཡིན་པ་དེ་ང་ཚོ་རང་རང་སོ་སོ་གི་ཅིག་ད་དེ་ལ་དགའ་ཕྱོགས་འདྲ་བོ་སོང་ནས་འབད་པ་གནང་རྒྱུ་དེ་གལ་ཆེན་པོ་རེད་བསམ་སོང་། རེད་རེད་རེད། འོང་ལ་རེད་ད། ད་དེ་ཞུ་དགོས་ཡ་དེ་རྒྱུ་མཚན་དེ་ཅི་ཟིག་རེད་ཟེར་ན། སྤྱིར་ང་ཚོ་ད་བོད་ཡིག་ཟེར་ཡ་དེ་ཧ་ཅང་གི་ཅིག་ད་ཁྱབ་རྒྱ་ཆེན་པོ་འདྲ་ཡང་ན་ནང་དོན་གཏིང་ཟབ་པོ་འདྲ་རེད་བ། རེད་རེད། ཨ་ནི་དེ་འདྲ་སོང་ཙང་བོད་ཡིག་ཟེར་བ་དེ་ཐོག་མར་སྦྱང་ཡོང་པའི་བརྒྱུད་རིམ་ཁྲོད་དུ་ཡིན་ན་དཀའ་ངལ་མང་པོ་ཞིག་ཡོང་སྲིད་པ་རེད་ལ། ད་ག་ནང་བཞིན་གྱི་ང་ཚོ་ད་སློབ་གྲྭ་རྒྱལ་ནང་ཟེར་དགོས་མ་རེད། ད་ཅིག་བོད་ནང་ཁུལ་མིན་པ་སློབ་གྲྭ་གཞན་པའི་དེ་འདྲའི་སློབ་གྲྭ་ཆེན་མོ་ཡིན་ན་འདྲ། དེ་འདྲ་ཡིན་དུས་འོང་ལ་ཡང་བོད་ཡིག་དེ་མེད་དུས་ཅིག་དེ་བས་ཀྱང་གི་ཅིག་ད་བོད་ཡིག་གི་རྨང་གཞི་ཟེར་དགོས་ན་འདྲ། དེ་འདྲ་ཧ་ཅང་གི་ཅིག་སྐྱོ་བོ་འདྲ་བོ་ཆགས་འགྲོ་གི་འདུག་བ། རེད་རེད་རེད། དེ་ཡིན་དུས་འོང་ལ་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ན་ཅིག་སོ་སོ་གི་ད་ཡག་པོ་དོ་སྣང་འདྲ་བོ་བྱས། ད་ཅིག་གཡུག་བཞག་རྒྱུ་མ་ཡིན་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ད་བསམ་སོང་། རེད་རེད་རེད། ད་ང་རང་སོ་སོ་ལ་བོད་ཡིག་སྦྱོང་དུས་དངོས་གནས་མཚམས་མཚམས་སེམས་སྐྱོ་པོ་ཡང་འདྲ་མེད་པས། ད་རྒྱ་སྐད་དང་འདྲ་ཀླད་པའི་ནང་ལོགས་ལ་ཤེས། བོད་སྐད་རྒྱབ་ཤེས་མི་འདུག་ཨ། བོད་སྐད་རྒྱབ་ཤེས་རྗེས་ད་ཁ་པར་ཁ་ནས་ཨེ་འདྲ་རེད་ཤག་བསམ་ཚུལ་ལས་ངས་རྒྱབ་ན་ཡང་མི་ཡིས་གོ་གི་རེད་པས་བསམ་བསམ་ཞིག་འདུག་ད་དཔེ་ཆ་བཞག་ན་ཁ་སང་གི་འདི་ང་ཚོ་ག་རེ་གྲོས་བསྡུར་བྱ་གི་འདི་ནང་དོན་འདི་འདི་རེད་པ། བོད་ཡིག་ཟེར་འདི་ད་རྐང་ཤུགས་ཐོག་ལ་རྒྱབ་ན་ཡག་པོ་ཡོད་མ་ཡོད་གི་འདི་གནས་ཚུལ་འདི་རེད་པ། ད་འདི་ནང་ལོགས་ལྟ་བ་མི་འདྲ་མང་པོ་མཐོང་སོང་ང་། ཁ་ཤས་ཀྱིས་ཟེར་ན་འདི་རྒྱབ་ན་ཡག་པོ་ཡོད་མ་རེད། འདི་བོད་རིགས་ཀྱི་ཡི་གེ་བརྩི་བ་མ་བྱས་པའི་རྟགས་རེད་ཟེར་གི། ཁ་ཤས་ཀྱིས་ཟེར་ན་རྒྱག་དགོས་རེད། འདི་བེད་སྤྱོད་བཏང་པའི་ཞོར་འགྲོ་བ་རེད་ཟེར། ད་འདི་གའི་ཆ་ཚང་ལོ། ད་ཆ་ཚང་ལོ་བོད་ཀྱི་རིག་གཞུང་ལ་དགའ་ཞེན་བྱེད་མཁན་གྱི་མིའི་ལྟ་བ་རེད་པ། བྱས་ཙང་ལྟ་བ་ཕར་ཚུར་ད་མིའི་གཤིས་ཀ་དང་བྱས་ཁ་ཤས་གླེན་རྟགས་ཚ་པོ་བྱེད་ཀྱི་རེད། འདྲའི་དོན་དག་དང་འདྲ་འགྱུར་ལྡོག་བཏང་དགོས་བསམ་དུས་ལྟ་བ་དེ་གླེན་རྟགས་ཚ་བྱེད་ཀྱི་རེད། ཡང་ཁ་ཤས་བློ་ཁོག་ཏིག་ཙམ་ཆུང་བའི་སྐྱོན་དང་འདྲ་མང་པོ་ཡོད་རེད་པ། རྒྱ་སྐད་ངའི་ངོས་ནས་བཤད་ན་激进者དང་保守派དང激进派སོགས་ཡོད་ར། འོ་དེང་ལས་ཁོ་རང་ཚོ་ཨ་འདྲས་ལོག་གོ་བསམ་ཞིག་ད་ཁྱེད་རང་ཚོའི་བསམ་ཚུལ་ཆ་ཚང་ལོ་ཡང་དག་པོ་ཞིག་རེད། ག་རེ་ཟེར་ན་ཆ་ཚང་ལོ་བོད་ཀྱི་རིག་གཞུང་ཐོག་ལ་བསམ་ཚུལ་གཏོང་གི་ཡོད་རེད་པ། ཡིན་གཅིག་ཡིན་གཅིག་འགྲིག་པ་དང་གཅིག་ནོར་བ་མ་རེད། ཁྱེད་རང་ཚོའི་བསམ་ཚུལ་དེ་རྒྱ་སྐད་ངོས་ནས་བཤད་ན་激进者དང་保守者རེད་ཟེར་རེད། ལོག་གོ་བསམ་ཚུལ་དེ་ཡང་激进者དང་保守者། 保守派། 激进派། བོད་སྐད་ཀྱི་ག་འདྲ་རྒྱབ་མིན་ཧ་གོ་ཉན་མི་འདུག་ང་རང་སོ་སོས་ཧ་གོ་མི་འདུག་འོ་འདུག་སེ་རེད། དངོས་གནས་སེམས་སྐྱོ་བ་རེད་འདུག་ད་དེ་ཚོ་ཆབ་སྲིད་ཐོག་གི་གནས་ཚུལ་དེ་གས་ལ་བོད་སྐད་ག་ནས་རྒྱབ་མ་ཤེས་ན་ང་ཚོ་རྗེས་མ་ག་འདྲ་ཟེར་བ། ཁྱེད་རང་ཚོ་དེ་ཐད་གཏོང་དེ་གས་ཀྱི་ནང་ལ་ཡོད་པས། 激进派དང་保守派། 要么左派右派དེ་བོད་སྐད་རྒྱབ་ཤེས་མཁན་ཡོད་པས་ལ། ཡོད་ན་མ་ཤེས་མཉམ་ཞུགས་ཤིག་གནང་རོགས་གནང་དང་། 激进派དང་保守派། དེ་ཡོད་མ་རེད། ང་ཚོ་རྗེས་མ་སྙིང་རྗེ་ལྟ་བ་དང་འདྲེ་ག་ལ་འདི་བྱེད་དུས་ཁེ་ཡོད་མ་རེད། འདྲེ་འདྲེ་རང་རང་གི་ལྟ་བ་དེ་འདི་རེད། ཕ་གླེན་རྟགས་ཚ་དེ་རེད། རང་གི་ལྟ་བ་དེ་ཡང་ཏིག་ཙི་བློ་ཁོག་ཆུང་བ་དེ་རེད། ཡིན་ནའི་ཁེ་ཡོད་མ་རེད། ང་ཚོ་འདྲེ་གླེང་མོལ་བྱེད་དུས་ཡོད་མ་རེད། ཚིག་པོར་དོན་གི་མ་རེད། ཧ་གོ་ཉན་ཡོད་པས། རེད། Can you translate in English? What you mean the, how to say, conservative and 保守派和激进派? I don't know how to say 激进派。Aggressive. འདི་སུ་ཡོད། ཁྱེད་རང་གི་བར་འདི་བོད་སྐད་འདི་ཞིག་ལ། ཧ་གོ་མཁན་ཞེ་དྲག་ཡོད་མ་རེད། དངོས་གནས་ང་རང་སོ་སོ་ལས་འདྲ་ལྟ་དགོས་ཀྱི་ཡོད། བྱས་ཙང་འོ་འདུག་བྱས་གནས་ཚུལ་འོ་འདུག་ལྷག་འགྲོ་གི་རེད། མང་པོ་ཅིག་ང་ཚོས་སྐད་ཡིག་འདི་མ་ཤེས་པ་ར་ཚིག་འདི་མ་ཤེས་པ་ར་ལེབ་དང་ལེབ་མཐུན་གྱི་མ་རེད། རྒྱབ་ཡག་གི་འདི་ཚིག་འདི་མ་ཤེས་ན། ཧ་གོ་གི་མེད་པས། མི་170་འདུག་ག 激进派དང保守派གི་བོད་སྐད་ཧ་གོ་མཁན་ཡོད་མ་རེད། བྱས་ཙང་འདྲ་ཟེར་བ། ད་གནས་ཚུལ་འདྲ་བཤད་བསྡད་དུས་འོ་རང་གི་སུའི་ཁ་ལ་ཆགས་ག་བར་སོང་། རེད་རེད་རེད། ད་འདི་ལས་འདི་གལ་ཆེ་ང་ད་ལྟ་དེ་ནས་གཙོ་བོ་དེ་ད་ང་ཚོ་རིག་གཞུང་ལ་ཅིག་དགའ་ཞེན་འདྲ་བོ་དེ་ནས་ཅིག་ང་ཚོ་ཅིག་བོད་ཡིག་ཙམ་མིན་པ་ཡང་ན་ང་ཚོ་གི་ཅིག་ལོ་རྒྱུས་ཤེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་འདྲ་རེད་བསམ་གི་ཡོད། རེད་རེད་རེད། ད་ཅིག་རྒྱ་ནག་ནང་ཁུལ་གྱི་ཅིག་གནས་ཚུལ་འདྲ་དང་ཡང་ན་ལོ་རྒྱུས་འདྲ་དང་དེ་ཚང་མ་དེ་ཅིག་རིག་གཞུང་ལ་དགའ་ཞེན་འདྲ་ཡོད་ན་དཔེ་ཀློག་འདྲ་བོ་བརྒྱབ་སོང་དུས་དེ་སོ་སོ་གི་ཧ་གོ། ཡང་ན་ཅིག་ཕན་ཚུན་ད་ཅིག་མཉམ་འཇོག་འདྲ་བོ་ཞིག་དེ་འདྲ་བྱས་སོང་དུས་དེ་ཡག་པོ་འདྲ་གདའ་བསམ་སོང་གི། རེད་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 རེད། ལགས་སོ། དེ་ནས་ཁ་སང་དང་ཐོག་མར། རིག་གཞུང་དང་དངོས་གནས་ཡར་རྒྱས་བཏང་ཡ་ཡིན་ན་རྒྱ་སྐད་ལ་མཁས་པོ་དགོས་འདུག་དབྱིན་ཇི་སྐད་ལ་མཁས་པོ་དགོས་འདུག་བོད་རིགས་ཁ་སང་གི་སློབ་དེབ་འདིའི་ནང་ལོགས་ལ་ཡར་ཀློག་མར་ཀློག་ག་འདྲ་བྱས་ནས་ལས་ཕྱི་ལོགས་ཀྱི་རིག་གཞུང་ཡག་པོ་དེ་གའི་བརྗེ་པོ་རྒྱབ་ཐུབ་ཀྱི་མ་རེད་པ། རེད་གི་ན། ཨ་འདུག་སེ་རེད་ཤག་ལ། བྱས་ཙང་མཉམ་དུ་སློབ་སྦྱོང་ཡིན་ད། ད་ཡང་ངས་འདྲ་ལབ་རེད་པ། ཁ་ཤས་ཀྱིས་མ་རང་སོ་སོ་མགྱོགས་མེད་རེད་བསམ། ཆ་ཚང་སློབ་སྦྱོང་ཡིན་ད། བྱས་ཙང་ངས་ཚོགས་པ་ཟེར་བ་དེ་ལས་འོ་འདུག་སེ་རེད། མཉམ་སྤྱོད་ཀྱི་ཚོགས་པ་ཅིག་རེད་མི་ཤེས། ང་རང་སོ་སོ་དེ་ཕ་གི་མང་མང་མང་ལབ་ཉན་མ་རེད་པ། མཚམས་མཚམས་བོད་ཡིག་གི་འདྲ་སྐོར་ལ་ངས་ལན་ཁོར་དངོས་གནས་རྒྱབ་ཐུབ་ཀྱི་མི་འདུག་བྱས་ཙང་ཚོགས་པའི་ནང་ལོགས་དང་ཐད་གཏོང་ནང་ལོགས་བོད་ཡིག་མཁས་པོ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ཚོགས་པའི་ནང་འཛུལ་ཕེབས་གནང་ཤོག་ཨ། ཚོགས་པའི་ནང་ལོགས་ལ་དངོས་གནས་ཨ་མདོ་ནས་བྱེད་མགྱོགས་དང་འདྲ་བོད་ཡིག་ལ་དགའ་ཞེན་བྱེད་མཁན་འདྲ་དངོས་གནས་སྙིང་རྗེ་འདྲ་མང་པོ་ཞེ་པོ་ཅིག་འདུག་ཡིན་ནའི་ངས་ལན་རྒྱབ་མི་འདུག་བས་ཟེར་འདྲ་ཅིག་ང་རང་སོ་སོ་ཕ་གིའི་དངངས་སྐྲག་ལངས་བསྡད་མེད་པས། མི་རེད་ལ། ཚོགས་པ་བོད་ཡིག་སྐད་ཡིག་རོགས་སྐྱོར་ཟེར་ཆོག་རོགས་ཚོགས་པ་འོ་དེ་ནང་ལོགས་ཕེབས་གནང་ཤོག་ཨ་ལ། ལགས་སོ་ཡིན་ན་ལགས་སོ་ལགས་སོ། ལགས་སོ་ལགས་སོ། 群在哪里ཟེར། ང་དུས་འགོ་ནང་བྱས་འོ་དེ་དེ་འོ་རེད། སྐད་ཡིག་རོགས་སྐྱོར་ཟེར་ཆོག་འོ་དེ་ནང་ལོགས་ལ་ཨ་ནི་ང་ཚོ་ཕར་ཚུར་མཉམ་སྤྱོད་ཡིན་ད། ཁ་ཤས་ཀྱིས་ལ་ཨེ་འདྲ་ཟེར་གི་སྐུ་མཁྱེན་སློབ་དེབ་ཅིག་མཉམ་སྤྱོད་བྱེད་ད། མཉམ་སློབ་དེབ་ཅིག་འདི་བྱེད་ད་ཟེར་དོ། ང་རའི་ལོང་སྐྱོ་དེ་གས་སྙིང་རྗེ་མཉམ་སྤྱོད་བྱེད་ཁ་བྱེད་ཀྱི་ཡོད་དེ། ཡང་ངའི་ལོང་སྐྱོ་ཁ་ཤས་ཡང་ཁ་ཤས་འདྲ་རྦད་དེ་ཡག་པོ་ཡོང་རྒྱུ་འདྲ་ཡོད་ཀྱི་མ་རེད། ཡང་ཁ་ཤས་སློབ་དེབ་དང་མ་སོང་ནས་ཞག་རྩི་ཡོང་རྒྱུ་དང་ཞག་རྩི་མེད་རྒྱུ་འོ་ར། བྱས་ཙང་ཁ་ཤས་སློབ་དེབ་ཡག་པོ་འདྲ་དེ་ངོ་སྤྲོད་བྱས་ན་ཡག་པོ་འདུག་བསམ་གི། ཁྱེད་རང་ཚོའི་ལས་སློབ་དེབ་བོད་ཡིག་སློབ་དེབ་ཡག་པོ་འདྲ་ཀློག་མྱོང་ཡོད་ཀྱི་རེད། ཡིན་གཅིག་མིན་གཅིག་ཚོགས་པའི་ནང་ལོགས་ལ་མཉམ་སྤྱོད་བྱས་གནང་ཤོག་ཨ་ལ། དེ་བས་ལྷག་པའི་ངས་དེ་གའི་ལབ་ཡག་དང་ཆ་རེད། དབྱིན་ཇི་སྦྱང་མཁན་ཡོད་ན་དབྱིན་ཇི་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ད་དུང་བོད་སྐད་ཐད་གཏོང་ག་འདྲས་བཟོ་དགོས་ཡོད་མེད་ཧ་མ་གོ་མཁན་ཡིན་ནའི་ལས་བོད་ཡིག་རོགས་སྐྱོར་ཟེར་དེ་ནང་འཛུལ་གནང་ཤོག་ཨ། དེ་ནང་ལབ་མཁན་ཡིན་ད། ད་འོ་འདྲ་བྱས་འགྲོ་བར་ད་ལྟོས་དང་ང་ཚོ་སྐད་ཡིག་བོད་ཡིག་བོད་ཡིག་ཟེར་དངོས་གནས་བྱས་ན་རྒྱལ་ཁབ་འདིའི་སྐད་ཡིག་རེད་དེ། ད་ད་ལྟ་གཞི་ནས་སྐད་ཡིག་དར་རྒྱས་བཟོས་རྗེས་ལོ་ག་ཚོད་འགྲོ་བར་ད་ད་ལྟ་གཞི་ནས་བོད་སྐད་རྒྱབ་ཡག་གི་ཐད་གཏོང་། རེད་ལ། དར་རྒྱས་འཁོར་ཉེ་ལ་ང་དེ་དུས་དམའ་འབྲིང་ཀློག་རེད་ཀློག་རེད། 初中ཀློག་རེད། དམའ་རིམ་སློབ་གྲྭ་འགྲོ་དུས། ད་ད་ལྟ་གཞི་ནས་བོད་སྐད་མ་ལག་ལག་ལག་རྒྱབ་ཡག་ཡིན་རྒྱུ། 早就关注了，给我拉下去。ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ་ལགས་སེ། 人生靠自己。འདི་ཐིམ་ཡུལ་འདི་帮我记一下啊。རེད། དངོས་གནས་ད་ད་ལྟ་གཞི་ནས་བོད་ཡིག་གི་ད་དུང་སྙིང་རྗེ་འདི་མ་སྤྲང་གི་མ་རེད། ད་འདུག་སེ་འདུག་སེ་རྒྱབ་ཡག་རེད། ད་ང་ཚོས་ལོ་གི་རེད། ཁ་ནས་ཁ་བར་དུ་འདི་བཟོ་ཡག་འདུག་ག་ངས་བཟོ་རོགས་བྱེད་དགོས། ད་དངོས་གནས་ཀྱང་ཁོང་ཚོ་སོ་སོས་འདི་བྱེད་དགོས་རེད་དེ། 2112། 2112་མ་རེད་པ། 2112་ལ་མ་རེད། ནང་ཁ་ན་གཙང་བ་མ་ཟ་མཐོང་རྒྱུ་དང་2112་མ་རེད་པ། 2110་ཙམ་ཞིག་ལ་མ་རེད་པས། དར་རྒྱས་འགོ་ཚུགས་ཡ། Don't you sleep yet? No. ད་དུང་གཉིད་ཁུག་རྒྱུ་མིན། 18 18也没有，比这个要早，དེ་ལས་སྔ་བ་རེད། ལགས་སེ་ཐུགས་རྗེ་གནང་ལ། ཁྱེད་རང་གི་ལས་ཚོགས་པའི་ནང་ལོགས་ལ་ཁ་སང་ནང་བཞིན་ལྟ་བ་མང་གསུངས་ན་ཨ་ལང་ཕར་ཚུར་ལྟ་བ་དང་ཨམ་ཆི་ཕར་ཚུར་བྱེད་པ་བྱེད་པ་ཡིན་ད། ལགས་སེ་གི་ན་ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། ལགས་སེ་གི་ན། ཨ་ནི་ཚེ་ཡས་ཚེ་དཀོན་མཆོག་ད་དུང་ཡོད་པའི་སྐད་བཤད་ཉན། 能不能申请通过？可以，可以，可以，可以申请通过，必须的啊。ད་དུང་སྐད་བཤད་ཉན་ཡོད་པས། ད་ཁྱེད་རང་ཚོ་连线བྱེད་མཁན་མང་དག་ཆོག་ཤག་འདི་དངོས་གནས་མིན་གཅིག་མིན་གཅིག་ད་རེས་连线བྱས་ཏེ་སྐད་ཆ་བཤད་དགོས་བསམ་བསམ་ཡོད་ན་ཨང་ཀི་1་སྒུག་ན་ད། གཞན་འདིའི་ནང་ལོགས་连线བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཚར་བ་མི་འདུག་དོ་དགོང་། དོ་དགོང་ཁྱེད་རང་ཚོ་ད་བེད་མཐོང་ཆ་དེ་ནང་ཚར་མི་འདུག་ཡོད་པས། ཡིན་གཅིག་མིན་གཅིག་ང་གཅིག་བཤད་དགོས་ཡོད་བསམ་བསམ་ཅིག་ཨང་ཀི་1་བརྒྱབ་ན་ད་ངས་ཁྱེད་རང་འདིའི་ནང་ལ་བཅུག 连线བྱེད་མཁན་མང་པོ་ཞིག་འདུག་ཨ་ནི་རེ་རེ་བྱས་བྱས་མ་连线བྱས་ན་ཁ་ཤས་གཉིད་ད་ཤོར་མི་འགྲོ། ཡོད་པས། 申请通过བྱེད་རེད། ངས་ཐད་གཏོང་ཚར་ཚར་ད་ཁྱེད་རང་འདི་བྱས་འོ། 有吗？ བོད་ལས་ད་བོད་ལས་ད་ཀོ་ཁྱེད་རང་ཏེས་གོ་ན་ཨ་ཞིམ་པའི་ཕྱིན་ད་ཡང་། ཡིན་ནའི་ལས་སེ་ཉེ་ཕེ་ན་ཤོག་ཨ། ཡོད་པས་ཁོ་ན་ཚོ་འདི་མཉམ་སྤྱོད་དང་འབྲེལ་བྱས་འོ་ལེ་སེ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 ། 我就需要你这样的宝宝。 ཡོ་ཅེ་ཁམས་བཟང་། ཁམས་བཟང་། ག་རེ་ལ་ག་ལེ་ག་རེ་ག་ལེ། གོ་ཆོག་ཁམས་བཟང་། ཁྱེད་རང་གི་འདི་ག་རེ་ཧན་ཡུས་སྐད་དེ་ག་འདྲས་ཀློག་རེད། དེ་སྐལ་བཟང་ཀློག་རེད་ཅེ། ཨོ་སྐལ་བཟང་། ལགས་སེ་ལགས་སེ་ལགས་སེ། ཧན་ཡུས་སྐད་ང་ཁྱེད་རང་ཧན་ཡུས་སྐད་ཤེས་མེད། ཟླ་ངོ་ལས་མེད། ལོ་ལ། ཇེ་ཇེ་དུ་ཅེ། ཟླ་ངོ་ལས་མེད་ཅེ་བས་ཇེ་བས། ད་དགོང་བྱས་པ་རེད་བྱས་པ་མ་རེད། ད་དགོང་ང་ཐད་གཏོང་བྱས་པ་རེད་པས། ཟླ་ངོ་རེད་སང་ངོ་རེད་ཅི་རེད། ཨོ་སང་དགོང་ཡིན་པས། ང་ད་དགོང་ཐད་གཏོང་བྱས་ཡོད་བྱས་མེད་བསམ་བྱུང་། ཨོ་རེད་ཅི། ཡ་ཡ་ཅི་དེ་ནི་ཅི། ཁྱེད་རང་ག་རེ་གསུང་ཡ་ཡོད་ལ། ཅི་ད། ཅི་ད་དུང་དུང་ཉན་ཉན་མེད་པས་ཅི། ཉན་ཉན་ཡིན་ཏེ་ཨན་ཁྱོད་ཚོ་དེ་འདུག་ག་འོ་དེ། ཨ་ཡ་ཅི། དེ་གི་དྲ་ངན་དེ་ང་ཅི་ད། ད་ལབ་ཤེས་མ་དེ། ད་ལབ་ད། ད་ལབ་ཤེས་མ་སོང་ཅི། ཡ། ག་རེ་བས་འདྲེ། ཨ་ཅི། ག་རེ་བས་འདྲེ་ལ་མ་ཤེས་ཡ། ཡ་ད་ཨ་ནི་མ་དེ་ཅི་ཉན་ད། ང་ལས་གཉིད་ཁུག་འགྲོ་འདུག་ཡོ། ཨོ་དེ་རེད། ཡ། སྒྲ་སྙན་ད་གཏོང་གི་ད། ད་གོང་རྒྱུ་ནི་མ་སོང་། ཁྱེད་རང་གི་བཏང་པ་དང་ངས་འདི་བྱས་པས་འདི་བྱས་སོང་། ཡ་37་ཡིན་ད་ན། གལ་སྲིད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཅིག་བཤད་སྙིང་འདོད་ཙང་འདོད་ན་ཨང་གཅིག་རྒྱབ་ཤོག་ང་གཅིག་གཉིས་ཟེར་གྱི་ང་འདི་བྱེད་ངེས་ཡིན། ཤ་བྱེད་ངེས་ཡིན། Okay, rolling. Come on. Where is rolling? I didn't. Oh, okay, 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 okay. Rolling. ངས་སྐད་ལས་ཁུ་ཁམས་བཟང་། སྐད་གོ་གི་ས་ལེ་དོ། སྐད་གོ་གི་དེ་ཁ་ཚབ་དོ་ཁོང་ཚོ། དེ་སྙིང་རྗེ་དོ། ཨ་ལས་ནི་དོན་གྱི་དེ་ཐད་གཏོང་ནང་ལོགས་ལ་ཡ། ད་ང་ད་ད་འཛུལ་ཟིན་ཡིན་པ། དོན་གྱི་ད་ང་ར་མ་ལུག་སྐད་ཆ་ཤོར་ད་ང་བོད་ཡིག་མང་ཞིག་ཡག་པོ་འདྲ་མེད་ད། མ་རེད་ཁྱེད་ང་རང་དང་པོ་ར་མ་ལུག་ཤོར་གི་ཨ་ནི་རྗེས་དེ་གོམས་ས་བོད་སྐད་རྐྱང་རྒྱབ་ར་བ་སྙིང་རྗེ། ཨ་ནི་ར་མ་ལུག་ཤོར་ད་ཡང་ཁ་ཤས་གོམས་མ་བསམ་པ་མ་རེད། ལམ་སང་གོམས་ཀྱི་ཁེ་ཁེ་མི་འདུག་དེ་ཉི་མ་གཅིག་གཉིས་ནང་ཨོ་རེད། ནམ་རྒྱུན་སོ་སོའི་དེ་མ་རེད། གཅིག་གཉིས་སོར་ཆད་མ་རེད། ང་ཚོ་ཆུ་ང་དམའ་རིམ་སློབ་འབྲིང་ནས་བྱས་བྱས་ཕར་ནང་སར་ཕྱིན་པ་རེད་བ། ད་མི་ཤེས་སོ་ནང་སར་བོད་ཡིག་ཏོག་ཙམ་སྦྱངས་ཏེ། ཨ་ནི་ག་རེ་高中ད་དུང་ཚང་མ་བོད་ཡིག་ཅིག་སྦྱངས་མེད་ད། རེད་རེད་རེད། བོད་ཡིག་གི་ཐ་སྙད་མང་པོ་ཞིག་མ་ད་ཁ་ནས་ཤེས་ཀྱི་འདོད་མེད་མ་གསལ་གསལ་བཤད་ཐུབ་མོ། ང་ལེ་ང་ལེ་ང་། ད་ང་དེ་རིང་གཙོ་བོ་གི་བརྗོད་བྱ་གཙོ་བོ་དེ་བཤད་པ་ཡིན་སོང་ན་ང་ཚོའི་ད་བོད་ཀྱི་སྐད་ཡིག་དེ་སྐད་གཅིག་གྱུར་ཅིག་གཅིག་བཏང་བྱས་ན་དགོས་པ་ཆེ་པོ་ཞེ་པོ་ཡོད་པའི་ང་རང་ན་བསམ་པའི་ནང་ཞིག་འདུག་ད་གཅིག་བཏང་བྱས་ནས་ལྷ་སའི་མི་ཡིན་ནའི་རེད། གཞིས་ཀ་རྩེ་མི་ད་དབུས་གཙང་སྐད་གཅིག་བཏང་བྱས་ནས་སྐད་གཅིག་འཕྲོད་རེད་བ། ག་རེ་ཤེས་ནའི་གཅིག་བཏང་བྱས་ནས་གོ་རེད་བ། ཨོ་ཙེ་ད་དངོས་གནས་ཕ་སྨར་ཁམས་ངོ་ཅོག་དང་ཆབ་མདོ་ངོ་ཅོག་ཏིག་ཏིག་དཀའ་ལས་ཁག་པོ་འདུག་བ། སྤྱིའི་ཆ་ནས་ད་ཕལ་སྐད་ད་གཞིས་ཀ་རྩེ་དང་དེ་ཚོ་ས་ཐག་རིང་ས་དེ་ཚོ་ལ་ཡ་ད་སོ་སོའི་ཕལ་སྐད་རེ་རེ་ཡོད་ཀྱི་རེད་བ། གཞན་མ་གཏོགས་མང་ཆེ་བ་ག་རེ་སོ་སོ་ན་ག་རེ་ལབ་པ་ཡིན་སོང་ནས་ཚང་མས་ཧ་གོ་གི་འདུག་ཨང་། དབུས་གཙང་དང་ལྷོ་ཁ། དབུས་གཙང་ལྷོ་ཁ། འོ་དོན་གསུམ་སྤྱིའི་ཆ་ནས་ཆགས་རེད་བ། ད་ཡིན་ནའི་ད་གལ་སྲིད་ད་ཁམས་པ་རིགས་སི་ཁྲོན་ངོས་ཀྱི་ཁམས་པ་ཡིན་ནའི་རེད། ང་ཚོ་ཆབ་མདོའི་ངོས་ཀྱི་ཁམས་པ་ཡིན་ནའི་རེད། གལ་སྲིད་ད་རང་ལྷ་སའི་སྐད་དང་དེ་ཚོ་རྒྱུས་མངའ་ཅན་མེད་པ་བྱས་གལ་སྲིད་ལྷ་སར་སླེབས་པ་ཡིན་སོང་ན་ད་ཁོ་གཅིག་བཏང་བྱས་ནས་འཚོ་བའི་ཁྲོད་ལ་ཡང་བེད་སྤྱོད་བྱེད་ཡག་སྐད་ཡིག་རྒྱ་ཡིག་ཐོག་ནས་འགྲོ་གི་འདུག་ཨང་། རེད་རེད། འོ་འདུག་སེ་རེད། ང་ལས་དང་པོ་འདི་ནང་སའི་དེ་དུས་སློབ་གྲྭ་དུས་དེ་རེད། ད་མངའ་རིས་ནས་བྱེད་མགྱོགས་རེད། ཆབ་མདོ་ནས་བྱེད་མགྱོགས་རེད། ལྷ་ས་ནས་བྱེད་མགྱོགས་རེད། གཞིས་ཀ་རྩེ་ནས་བྱེད་མགྱོགས་རེད། ང་ཚོའི་སྐད་ག་རེ་རྒྱག་གི་རེད་ཟེར་ང་ཚོའི་ལས་འདི་རྒྱག་རེད་རྒྱག་གི། ག་རེ་སོང་སྐད་དུ་ཕར་ཚུར་འཁྲུག་གོ་མ་རེད་པ། ཨ་ནི་ངའི་མིང་ལབ་དུས་ལས་ད་ངའི་མིང་བསྟན་སྒྲོན་ཟེར་བ་རེད་པ། ཨ་ནི་མི་ཁ་ཆ་ཚང་ལོག་ག་ང་བསྟན་སྒྲོན་ཟེར་མ་རེད། ད་བསྟན་སྒྲོན་ཟེར་ཅིག་རེད། ང་ཚོའི་ལས་ཕར་འཆི་མེད་དོན་གྲུབ་ལབ་ན་འཆི་མེད་དོན་གྲུབ་ཟེར་ཅིག་རེད། དེ་ག་རེ་སོང་སྐད་དུ་མ་འཕྲོད་པ་རེད་པ། འོ་དེ་ལས་རོགས་བར་གྱི་དེ་རེད་པ་ལ། རེད་པ་ལ། ང་རའི་ངོས་ནས་ཆ་བཞག་པ་ཡིན་སོང་ན་ད། ད་ཁྲ་ལས་ཤག་ག་རེ་初中སྐབས་ལ་ཡ་ད་ག་རེ་སོ་སོ་ནི། 就单单是语言方面的经历有一个特别恶心的一个，就那个过程。对对，真的是，我今年是上海公开的是吧？ 哦，我老公也上海公开。 对对，真的，ག་རེ་སོ་སོ་ད་ཕྲུ་གུ་ཆུང་ཆུང་རེད་བ། ང་ནི་གཞིས་ཀ་རྩེ་ཞིང་པའི་ཁུལ་ནས་ཡོང་རྒྱུ་བ་ཅིག་ཡིན། ད་ལྷ་ས་སློབ་གྲྭའི་ནང་ལྷ་ས་ཕྲུ་གུ་ཡོད་རེད། ཆབ་མདོའི་ཕྲུ་གུ་ཡོད་རེད། ནག་ཆུའི་ཕྲུ་གུ་ཡོད་རེད། མངའ་རིས་ཕྲུ་གུ་ཡོད་རེད། མཐའ་མ་མཐའ་མ་དེ་ནི་初三毕业བྱེད་དུས་ཙམ། ད་དམའ་རིམ་སློབ་འབྲིང་གི་ལོ་རིམ་གསུམ་པ་དེ་ད་ག་རེ་སོ་སོ་ན་སློབ་ སློབ་གྲྭ་ནས་ཐོན་དུས་ཟེར་ནས་མཐའ་མ་མཐའ་མ་དེ་ང་ཚོ་ཚང་མའི་ཕྲུ་གུ་ཚང་མའི་སྐད་རྒྱབ་སྟངས་ག་རེ་ཟེར་ན་ཆབ་མདོའི་སྐད་དང་འདྲེས་པ། ལྷ་སའི་སྐད་དང་འདྲེས་པ། གཞིས་ཀ་རྩེའི་སྐད་དང་འདྲེས་པ། སྐད་སྐྱོ་མོ་ནང་ནས་བཤད་ཀྱི་འདུག་ཨ། ད་ང་ཚོ་སོ་སོའི་ནང་ལོག་དུས་ཟེར་ནས་ཨ་ནི་པཱ་ལགས་ཨ་མ་ཁོང་ཚོས་ཁམས་སྐད་རྒྱག་དགོས་པས་ཟེར་གི། ང་རང་སོ་སོ་ནས་སུ་བྱས་སོང་ན་ལྷ་སའི་སྐད་རྒྱག་དགོས་པའི་ཚོར་སྣང་ཞིག་འདུག་ཨ། ད་ག་ད་གཞིས་ཀ་རྩེ་ཕྲུ་གུ་སློབ་གྲྭ་ག་རེ་གཞིས་ཀ་རྩེ་ཕྲུ་གུ་ག་སྲིད་ནང་སར་ཕྱིན་པ་ཡིན་སོང་ཅིའི་ཆ་ནས་མང་ཆེ་ལྷ་སའི་སྐད་རྒྱག་གི་རེད་བ། སོ་སོས་ལྷ་སའི་སྐད་རྒྱག་གི་ཡོད་བསམ་པ་ཅིག་ལ་པཱ་ལགས་ཨ་མ་ཁོང་ཚོས་སྙན་ཅོག་ནང་ལ་གོ་སྟངས་ཐད་ནས་ཅིག་བཞག་པ་ཡིན་སོང་ན་ཁམས་སྐད་རྒྱག་དགོས་པའི་ཚོར་སྣང་ཞིག་ཡོད་པ་འདྲ། སྐད་ཞིག་ལིང་མི་ལིང་། ད་དེ་རིང་ཁ་སང་ཡང་ད་སོ་སོ་སློབ་གྲྭར་ཕྱིན་བྱས་ཞིབ་འཇུག་སློབ་མ་དང་དེ་ཚོ་ཀློག་ཚར་དུས་ཙམ་ནས་ཡང་སྐད་དེ་རང་བཞིན་གྱིས་ཡང་ག་རེ་གཞིས་ཀ་རྩེ་སྐད་ལ་འགྲོ་འགྲོ་གི་འདུག་ཨང་། ད་རེད་རེད་རེད། བགྲོ་གླེང་ཟེར་མེད་ཙང་། རེད་རེད་རེད། དེའི་རྐྱེན་པས་བྱས་ནས་ང་སེམས་པའི་ནང་ལོགས་ཆ་བཞག་པ་ཡིན་སོང་ན་གལ་སྲིད་བོད་ཀྱི་སྐད་གཅིག་གྱུར་ཡོང་དགོས་སོང་ན་ལུང་པ་ག་གི་སྐད་དེ་ང་ཚོས་དཔེར་འཛིན་དགོས་པས། ད་ང་ཚོ་དབུས་གཙང་མིའི་ངོས་ནས་ཆ་བཞག་པ་ཡིན་སོང་ལྷ་སའི་སྐད་གཙོ་བོ་ཡིན་ཟེར་བ། རེད་པ། ང་ཚོ་མ་འཁོར་ནས་དམའ་རིམ་སློབ་ཚན་སྒང་ལ་ཡ་ག་རེ་ད་ང་དྲན་གསོ་ཡག་ནང་བྱས་ན་སྐད་ཡིག་སློབ་ཚན་ག་རེ་ཟེར་སོང་ན་ལྷ་སའི་སྐད་གཙོ་བོར་བྱས་པ་དེ་ང་ཚོ་བོད་རིགས་ཀྱི་སྤྱི་སྐད་ཡིན་ཟེར་སྲོལ་ཅིག་གོ་མྱོང་འདུག་ད་སློབ་ཚན་ནང་སྦྱངས་པའི་ཚོར་སྣང་ཞིག་འདུག་རེད། ད་དེ་དངོས་གནས་ལྷ་སའི་སྐད་རེད། ག་རེ་ ཡིན་སོང་ནས་ད་དེ་རིང་ཁ་སང་སྐད་ཆ་བོད་ཡིག་གི་འདི་ཧྲུའུ་བྱས་ཀྱི་རེད་པ། ད་བོད་ཡིག་གི་བྲིས་སྟངས་ངོས་ནས་ལས་ལྷ་སའི་ངོ་ཅོག་དེ་རེད། ད་དུང་དེ་རེད་བྱ་སྐད་ཟེར་དེ་གཅིག་འདི་བྱས་ཡ་གཅིག་གྱུར་བྱ་གི་རྒྱུ་མཚན་གཅིག་ག་རེ་ཟེར་ན། ངའི་ཚོགས་པའི་ནང་ལོགས་ལ་ཨ་མདོ་དང་ཨ་འདྲ་གི་ཁོ་རང་ཚོ་བོད་ཡིག་དགའ་ཞེན་བྱེད་མཁན་རེད་པ། ཁོ་རང་ཚོའི་བོད་སྐད་ད་འདི་བདག་འཛིན་བྱུང་མ་རེད། ཡི་གེ་ཐོག་ནས་བོད་ཡིག་རྒྱུ་དོན་ང་གོ་གི་འདུག་ག་རེ་ཟེར་ན་ཨ་མདོའི་འདི་རེད་འདུག་ག་ཁོ་ཚོའི་བོད་ཡིག་ཡིན་ན་ཡི་གེ་ཐོག་ནས་ཁྱེད་རང་གི་ག་རེ་ཟེར་མི་འདུག་ད་ཅིག་བྱས་ཤོད་ཟེར་དུས་དེ་ལས་འདིར་བཞག་མ་རེད་མ་རེད་མ་རེད། ཡི་གེ་ཡ་དེ་ཨ་མདོའི་སྐད་ཡིན་ན་རེད། ཆབ་མདོའི་སྐད་ཡིན་ན་རེད། ཡང་གཞིས་ཀ་རྩེའི་སྐད་ཡིན་ན་རེད། དབུས་གཙང་སྐད་ཡིན་ན་རེད། མ་ཡི་གེ་རང་ཁ་ནས་བཤད་པ་དེ་ཡི་གེར་ཕབ་པ་ཡིན་སོང་ན་སྤྱིའི་ཆ་ནས་རང་གི་བོད་ཡིག་གི་ག་རེ་ཟེར་སོང་ན་མིང་ཚིག་བེད་སྤྱོད་བཏང་གི་གཅིག་པ་ཞིག་ཀྱང་རེད། ད་ཡིན་སོང་ནས་ཅིག་ཁ་སྐད་ལ་འདྲེན་དུས་ཟེར་ནས་དེ་ནི་གཅིག་པ་འདུག་མི་རུང་བ། རེད་ཤག་ཁ་ཤས་མ་བྲིས་ཡོང་དུས་ལས། མ་ཡི་གེ་བྲིས་དུས་ཅིག་བཏང་སོང་། ད་སྤྱིའི་ཆ་ནས་འདི་འདྲ་རེད་ཤག་ང་ཚོ་ག་རེ་ཟེར་རེད་ད་ང་དོན་གཅིག་ཚིག་མང་ཟེར་བ་རེད། ག་རེ་ང་ཚོ་བཤད་ཡག་གི་གནས་ཚུལ་ཡིན་ནའི་འདྲ་མིང་ཚིག་གཅིག་ལ་ཡ་ད་གཞིས་ཀ་རྩེ་ལ་ཡ་ཚིག་གཅིག་བྱུང་། ལྷ་སར་ཚིག་གཅིག་བྱུང་། ག་རེ་ཟེར་སོང་ན་ཉམས་ཡང་སོང་ན་ཨ་མདོ་ཚིག་གཅིག་བྱུང་། ག་འདྲ་ཚིག་དོན་ཚང་མ་ག་འདྲ་གནས་ཚུལ་གཅིག་ལ་ཟེར་གི་འདུག་ཨང་། འདི་གས་དེ་ཚང་མ་ཡི་གེ་ལ་ཕབ་ཡག་འདུག་ཨང་། གཙོ་བོ་འདི་རེད་ཤག་ད་ང་དྲ་རྒྱའི་ཐོག་ལ་ཡང་ནམ་རྒྱུན་ནས་འདིའི་ཐད་ལ་ཡང་མཐོང་ཆེན་ཞེ་པོ་བྱེད་ཀྱི་ཡོད་པ། ནི་བྱེད་དུས་ཙམ་ནས་ད་ཁོ་རང་ཚོས་ཟེར་ཡག་ཚིག་ནས་བྱས་པ་ཡིན་སོང་ན་ཨ་མདོ་ཁོང་ཚོ་ཡིན་པ་ཆ་བཞག་སོང་ན་ད་ང་ཚོ་ཨ་མདོ་ནས་མཁས་པ་མང་པོ་ཐོན་པ་རེད། དེ་རིང་ཁ་ས་བོད་ཡིག་ག་རེ་ཟེར་སོང་ན་བརྩི་སྲུང་ཡག་ཤོས་བྱེད་མཁན་དེ་ནི་ག་རེ་ཟེར་སོང་ན་ཨ་མདོ་མི་རེད་ཟེར་ལབ་བྱས། ཨ་མདོའི་སྐད་དེ་ག་རེ་ཟེར་སོང་ན་སྤྱི་སྐད་ཀྱི་དཔེར་བཞག་དགོས་པའི་གནས་ཚུལ་ཙམ་བཤད་ཀྱི་འདུག་ཨང་། རེད་ཤག་རེད་ཤག་རེད་ཤག་ཨ་ནི་དོན་དངོས་ཀྱི་གལ་སྲིད་ད་བོད་སྐད་གཅིག་གྱུར་བཟོ་དགོས་པ་ཡིན་སོང་ན་ངས་བྱས་ན་མིག་དཔེ་ལྟ་ས་རྒྱ་རིགས་ཀྱི་ག་རེ་ཟེར་སོང་ན་普通话དེ་ག་བེད་སྤྱོད་བྱེད་དགོས་མེད་དེ་མིག་དཔེ་བལྟས་ན་ཡག་པོ་འདུག་བསམ་གྱི་འདུག་ད་ཡིན་ནའི་ང་ཚོ་དེ་ནང་བཞིན་གྱི་ ཁ་ཤས་ཀྱི་ལས་ནས་ང་ཚོ་ད་དེ་ནང་བཞིན་གྱི་དེ་མེད་པ། མང་ཆེ་འདི་主播还没有看，这全部打个那么多动词呗，我这个叫战术喝水，或者知道了吗？可是འདི་མེད་པས། ང་ག་རེ་ལབ་ཡ་རེད་པས། ད་ང་ག་རེ་ལབ་ཡ་རེད། ཨོ་ཙོ་ཨོ་ཙོ་ཨོ་ཙོ་ཨོ་ཙོ། ད་ང་ག་རེ་ལབ་ཡ་རེད། བྱས་ཙང་ཨོ་ཙོ་དེའི་ནང་ལོགས་འདྲ་བྲིས་འདུག་ཨ། བྲིས་སྟངས་ད་ཆ་གཅིག་ཡང་རེད་བྲིས་བྱ། མང་ཆེ་ཆར་བྱ་དེ་ཁ་ཤས་དངོས་གནས་ཏིག་ཙི་ཏིག་ཙི་དེ་འདུག་ཨ། སོ་སོའི་ད་ཁ་སྐད་ནས་འགྱུར་འགྲོ་གི་ཡོད་འདུག་ཨ། བྲིས་དུས་ཨ་འོ་དུས་དུས་ང་ཏིག་ཙི་གོ་གི་མི་འདུག་ངས་དེ་ཚོགས་པའི་ནང་ལོགས་བླུགས་དུས་ངས་དེ་གས་དེ་རེད་པ། དབུས་གཙང་ནས་རེད་པ། ཨ་མདོའི་ཅོ་ཅོ་འདྲ་གས་ཡི་གེ་རྒྱག་འོང་གི་འདུག་ཨ། འདྲ་འདྲ་ལབ་ད་ཀློག་ཤེས་མི་འདུག་ང་གོ་མི་འདུག་ཁ་ཤས། མང་ཆེ་ད་ཆར་པ་ཚིག་ད་དེ་ག་མང་ཆེ་ད་མི་ཡི་གེ་གང་ལ་ད་ཆར་རེད་དེ་ཁྱད་པར་ལས་ཏིག་ཏིག་ཏིག་ཤོར་རུ་ག་རུང་སོང་། དོན་དོན་དུ་བ་དོན་དོན་དུ་བ་ང་རའི་བསམ་ནས་ཆ་བཞག་པ་ཡིན་སོང་ན་ད་ང་གཞིས་ཀ་རྩེ་སྦུག་སོང་ཙང་ཨ་ནི་སྐད་དང་གཞིས་ཀ་རྩེ་སྐད་འདྲ་པོ་ཡིན་དུས་ཙང་ནས་ལྷ་སའི་སྐད་དེ་ག་རེ་ཟེར་སོང་ན་གཙོ་བོ་བོད་ད་བོད་རིགས་ཡོངས་ཀྱི་ག་རེ་ཟེར་སོང་ན་སྤྱི་སྐད་བྱས་ན་བསམ་གྱི་འདུག་ད་དེ་རིང་ཁ་སང་ཡིན་ན་ད་བསམ་བློ་དེ་ལ་འགྱུར་ལྡོག་ཏོག་ཙམ་ཡོང་གི་འདུག་རྒྱུ་མཚན་གཙོ་བོ་དེ་ག་རེ། ཨེ་དེ་ལ་ད་མི་རིགས་གཞན་དག་མང་པོ་སླེབས་ཙང་ཕྱོགས་གཅིག་གི་ཆ་བཞག་ནས་བཞག་པ་ཡིན་སོང་ད་ང་ཚོ་དེ་རིང་ཁ་སང་གཞོན་ནུ་དེ་ཚོས་ཚིག་གསར་པ་གང་བྱུང་མང་བྱུང་བཟོ་གི་འདུག་ཨ། དཔེ་ཆ་བཞག་ན། དེ་ནས་ནི་ཁོང་ཚོས་ཡང་ཁོང་ཚོས་ག་རེ་ཟེར་སོང་ན་ཚིག་འདྲ་མིན་སྣ་ཚོགས་དེ་བེད་སྤྱོད་བཏང་ས་ཡིན་པ་དང་བཏང་ས་མིན་པ་བཏང་བ་རེད་བ། ད་དཔེར་ན་ཆ་བཞག་པ་ཡིན་སོང་ན་བུ་མོས་བུ་ལ་ཡ་བོ་ཡ་ཆ་བཞག་པ་ཡིན་སོང་ན་སྨན་ཟེར་བོ་དང་། གཞན་དེ་བུ་མོས་བུ་མོ་བོ་ཡག་ཚིག་རེད་བ། ད་གང་ལྟར་གང་བྱུང་ང་དེ་རིང་ཁ་སང་ལྷ་སའི་སྐད་དེ་ཧང་སང་གི་འདུག་ད་དོན་དོན་དུ་ང་ཚོ་ཅི་མེད་པས་ད་ཁ་སང་ 瑞士གི་དེ་ག་རེ་ཟེར་རྒན་དཔལ་ལྡན་ལགས། ཁོང་གིས་བཤད་པའི་ཚིག་དེ་ག་རེ་ཟེར་ངས་ཟེར་ན་མི་ལྷ་སའི་སྐད་དེ་ག་དེ་གཙང་མ་སི་སི་བཤད། ད་དེ་རིང་ཁ་སང་གི་ལྷ་སའི་སྐད་དེ་ང་རའི་ངོས་ནས་བཤད་ཤག་སོང་སྣང་བ་མི་འགྲོ་ས་ཞེ་པོ་ཞིག་འདུག་ཁོང་ཚོས་ལྷ་སའི་སྐད་རྒྱབ་ཡོད་སོང་ཚིག་གང་བྱུང་མང་བྱུང་རྒྱབ་འདུག་བ། ཟི་ལིང་བི་ལིང་གི་འདུག་བ། ཨོ་ད་དེ་རིང་ཁ་སང་ལྷ་སའི་སྤུ་གུ་དེ་ཚོ་ཐུགས་ཐག་ཆོད་ཟེར་ད། དངོས་གནས་བཤད་ཤག་སོང་ན་སྐད་ཡིག་རྨང་གཞི་དེ་ཞེ་ནང་ཁོ་གཏོར་བཤིག་གཏོར་བརླག་བཏང་འདུག་ཨ། འདྲ་བསམ་དོན་དུ་ཟེར་ན་ད་མ་གཞི་ང་ཆབ་མདོའི་སྐད་ལ་རྒྱུས་མངའ་ཞེ་པོ་ཡོད་མ་རེད་དེ། ངའི་བསམ་པ་ལ་ད་ཆབ་མདོའི་སྐད་གལ་སྲིད་ལྷ་སའི་སྐད་ནང་དུ་གི་གཏོར་བརླག་འདྲ་ཕྱིན་མེད་པ་ཡིན་སོང་ན་དེ་ནི་ཆབ་མདོའི་སྐད་ཟེར་ས་ཨ་མདོའི་སྐད་ད་ཨ་མདོའི་སྐད་དེ་ལྷ་སའི་སྐད་ནང་དུ་གི་གཏོར་བརླག་འདྲ་ཕྱིན་མེད་པ་ཡིན་སོང་ན་གལ་སྲིད་ང་ཚོའི་ཨ་མདོའི་སྐད་དེ་ཡང་གཞི་འཛིན་ནས་འགྲིག་གི་རེད་བསམ་གྱི་འདུག་རེད་ད། དེ་ཡིན་ནའི་ལས། ད་ནི་སྐད་ཡིག་ག་རེ་ཡིན་ནའི་ལས། འདུག་སེ་རེད། དཔེ་ཆ་བཞག་ན་རྒྱ་སྐད་ལས་དངོས་གནས་བྱས་ན་རྒྱ་སྐད་ཟེར་ད་ཁོང་ཚོ་5000་ཉིན་གླིང་ཞིག་ཡོད་རེད། རྒྱ་སྐད་ཟེར་དུས་དཔེ་རིག་གནས་རིག་གཞུང་ཞེ་པོ་ཅིག་རེད་ཟེར་ཏེ། དྲ་ཐོག་སྒང་ལ་མེད་པའི་དཔེ་ཆ་བཞག་ན། དཔེ་ཆ་བཞག་ན་ག་རེ་ལབ་ད་དྲ་ཐོག་གི་སྐད་ལ་སྐད་གྲགས་བྱེད་རྒྱུ་དེ་ཡིན་ཡང་ཁོང་ཚོའི་སྐད་ནང་བསྒྱུར་འགྲོ་བ་རེད་པ། དེ་ཚིག་མཛོད་ནང་ལོགས་དེང་སང་ད་དུང་སྐད་ཁ་ཤས་མེད་པས་ད་དྲ་ཐོག་སྒང་གི་སྐད་ཆ་མང་པོ་ཅིག་དཔེ་ཆ་བཞག་ན་ཉི་ཙ་ལ་ན་ཙ་ལ་ཟེར་དེ་ཚོ་སྐད་གྲགས་ཡིན་རྒྱུ་དེ་ཁ་ཤས་ཡང་ཚིག་མཛོད་ནང་ལོགས་དངོས་གནས་བླུགས་ཤེས་ཀྱི་འདུག་པ། ག་འདྲ་ཟེར་ན་མི་སྐད་རྒྱབ་རྒྱབ་རྒྱབ་ཡང་ཚིག་གསར་པ་འདྲ་ད་ཚིག་གསར་པ་དེ་གཅིག་བྱས་ན་ཕར་ཡ་རབས་ཡིན་གྱི་རེད། གཅིག་བྱས་ན་མ་རབས་ཡིན་གྱི་རེད། དེ་ཡང་ཚིག་མཛོད་ནང་བླུགས་ཤེས་ཀྱི་འདུག་ཨ། ཕར་གསར་པ་འགྱུར་འགྲོ་འདུག་ཨ། ད་དེ་མི་རིགས་ཆ་ཚང་འདྲ་རེད་ཟེར། དཔེ་ཆ་བཞག་ན་དབྱིན་ཇིའི་ངོས་ནས་བཤད་ན་ལས། Aura ཟེར་ཞིག་མེད་པས། ARUA Aura། དེ་ལས་འདིར་བ་ད་དྲ་ཐོག་སྒང་གི་སྐད་ཆ་ཡིན། དངོས་གནས་བྱས་ན་ཡི་གེ་ནང་ལོགས་དང་སློབ་དེབ་ནང་ལོགས་རང་ཡོང་རྒྱུ་འདྲ་མ་རེད། དྲ་ཐོག་ནང་སྐད་ཆ་རེད། དེ་ཡང་དེ་ཚིག་གསར་པ་ཅིག་འགྱུར་འགྲོ་འདུག་ཨ། འོ་འདི་ད་ཆ་རེད། ད་འདི་འོ་འདུག་སེ་འགྱུར་ལྡོག་འགྲོ་གི་ཡིན། ད་དེ་ག་ལབ་དགོས་རེད་ཟེར་སོང་ན་ང་ལ་དེ་བསམ་ཚུལ་མི་འདྲ་ཞིག་རེད་པ། ད་ཁྱེད་རང་ཟེར་བ་ཡིན་སོང་ན་ད་མི་རིགས་གཞན་དག་ལ་ཡིན་པ་ཆ་བཞག་ན་དཔེར་ན་རྒྱ་རིགས་ལྟ་བུ་ཅིག་ཡིན་སོང་ན་ད་དྲ་ཐོག་ལ་ཡང་ཚིག་གསར་ཅིག་བྱུང་བ་ཡིན་སོང་ན་དེ་ག་རེ་ཟེར་སོང་ན་ང་ཚོ་ཚིག་མཛོད་ནང་ལ་བཀོད་བྱས་ཚང་མས་ཁྱོན་ཡོངས་ནས་ཧ་གོ་བ་ཞིག་ཡོང་གི་འདུག་ཟེར་བ་རེད་པ། ཡིན་ན་ང་ཚོ་བོད་རིགས་འགྲིག་གི་མ་རེད་པ། བོད་རིགས་ཀྱི་མ་ཁོ་རང་ནས་རྨང་གཞི་བོད་སྐད་ཡིག་རྨང་གཞི་འདི་ག་རེ་ཟེར་སོང་ན་ཨ་མདོ་ཨ་མདོ་རེད། ཆབ་མདོ་ཆབ་མདོ་རེད། དབུས་གཙང་དབུས་གཙང་རེད་པ། གལ་སྲིད་དབུས་གཙང་ངོས་ལ་ཡང་སྐད་གསར་པ་ཞིག་བྱུང་བ་ཡིན་སོང་ན་དེ་ཚིག་མཛོད་ལ་བཀོད་པ་ཡིན་སོང་ན་ཨ་མདོ་དང་ཆབ་མདོའི་མི་ཡིས་དེ་ཧ་གོ་གི་རེད། ངས་བྱས་ན་གཅིག་བཏང་བྱས་ན་ཧ་གོ་གི་མ་རེད་བསམ་གྱི་འདུག་དེ་འདྲའི་ཅིག་ག་རེ་ཚིག་གསར་དེ་ཚང་མས་ཧ་གོ་བ་བྱས་པ་ཡིན་སོང་ན་དངོས་དངོས་སོང་ན་སྐད་གཅིག་གྱུར་གྱི་དེ་ནི་དེ་རེ་བ་ཆེན་པོ་མེད་ན་བསམ་གྱི་འདུག་སྐད་གཅིག་གྱུར་མ་བྱུང་བ་ཡིན་སོང་ན་ད་དཔེར་ན་ཆ་བཞག་ན་དབུས་གཙང་ཁུལ་གྱི་མི་ལ་ཡང་ཚིག་གསར་པ་བྱུང་བ་ཡིན་སོང་ན་དེ་དབུས་གཙང་ཁུལ་ལ་ཡང་ནི་དར་སྤེལ་བྱུང་མ་གཏོགས་བོད་ཁྱོན་ཡོངས་ཀྱི་མིས་གཅིག་བཏང་བྱས་ན་ཁས་ལེན་ཧ་གོ་མ་རེད་པ། རེད་རེད་རེད། ད་དཔེ་ཆ་བཞག་ན་ཁྱེད་རང་ཟེར་ན་དབུས་གཙང་སྐད་ལ་ཁ་སང་དར་སྤེལ་བྱེད་རྒྱུ་ཚིག་ག་རེ་ག་རེ་རེད་ལ། གཞིས་ཀ་རྩེ་གཞིས་ཀ་རྩེ་ཟེར་བ་རེད། དབུས་གཙང་ཐོག་ལ་ཁ་སང་ཚིག་དར་སྤེལ་ཞེ་པོ་ཅིག་བྱུང་ཡིན་ནའི་ལས་ཨ་མདོའི་མི་དང་དེ་གའི་ཧ་མ་གོ་མཁན་ཚིག་ག་རེ་ག་རེ་རེད་ཁྱེད་རང་གིས་བྱས་ན། ད་དེ་ང་ག་རེ་ལབ་དགོས་རེད། ད་ང་རྒྱ་ནག་བསྡད་བསྡད་སོང་ཙང་དེའི་ཐད་ལ་ཡང་ང་དེ་རིང་ཁ་སང་གཞིས་ཀ་རྩེ་སྐད་གཞིས་ཀ་རྩེ་མིའི་སྐད་ཆ་བཤད་ན་མ་གཏོགས་ང་རང་སོ་སོས་བསམ་བློ་ཞིབ་བཏང་ན་མ་གཏོགས་ཡང་བཤད་ཐུབ་མི་འདུག་སྐད་ལ་མེད། ད་ང་གཞིས་ཀ་རྩེ་རང་ད་ཚིག་གསར་འདྲ་དྲན་སོང་མ་སོང་། ཧོབ་ཏེ་གང་། དཔེ་ཆ་བཞག་ན་མི་དེ་རློན་པ་རློན་པ་རེད་ད་ལྷ་ས་འགྲོ་བ་རེད། མི་དེ་རློན་པ་རློན་པ་རེད་ཟེར། ཧ་གོ་ཡོད་པས་ཁྱེད་རང་གིས་ཡིན་ས་ག་རེ་གསུངས་མེད་ང་ཚོས། ད་མི་དེ་ཆོ་མི་འདུག་ཟེར་བ་རེད། མི་དེ་རྫུན་མ་རེད་ཤག་ཟེར་བ་རེད། ཁོ་མི་རློན་པ་རློན་པ་ཞིག་འདུག་ཟེར་ཞིག་མེད། མ་རེད་ཨང་། ཨོ་དེ་ལས་དབུས་གཙང་དེ་རེད་བ། ད་འདི་ལྷ་ས། འདི་ཨ་མདོའི་མི་ཁྱེད་མི་རློན་པ་རེད་ཤག་ལབ་ན་གོ་མ་རེད་པ། གོ་ལེན་ཐུབ་རེད་བ། ཤོག་ཨོ་ཁེ། ཨོ་ཁེ་ཨོ་ཁེ། གཏོང་དུས་ཇིབ་ཏུ་ཇིབ་ཏུ་ཇིབ་ཏུ། བུ་ཚ་ཡིག་བྲིས་པས་ཟེར་རེད། ད་དངོས་གནས་ང་སྐད་ཆ་ཤེས་ཀྱི་མ་རེད། བྱས་ཙང་དེ་སྐད་རྒྱག་འདུག་ང་སྐད་ཆ་ཤེས་ཀྱི་ཡོད་ན་ངས་མ་མ་མ་ཟེར་ལབ་རེད། ངས་སྐད་ཆ་མ་ཤེས་ཙང་བྱས་ཙང་དེ་སྐད་རྒྱག་མི་འདུག་ཁོ་ན་ཚོའི་བསམ་ཚུལ་ཉན་གྱི་མི་འདུག་ག་རེ་ཟེར་སོང་ན་ང་ཚོ་སྐད་དེ་གཅིག་གྱུར་བཟོས་པ་ལས་གཅིག་བཏང་ཆ་ནས་དཀའ་ངལ་ཆེན་པོ་ཞེ་པོ་འཕྲད་པ། རྒྱུ་མཚན་རེ་ག་རེ་ཟེར་སོང་ན་ལུང་པ་རེ་རེ་ཡ་སོ་སོ་ཕ་སྐད་རེ་རེ་འདུག་ཨ་ནི་ད་གལ་སྲིད་ད་མི་སྣ་ཤུགས་ཆེན་པོ་འདི་འདྲ་མེད་ཙང་ནུས་ཤུགས་ཆེན་པོ་མི་འདྲ་མེད་ཙང་ད་དཔེར་ན་ཆ་བཞག་པ་ཡིན་སོང་ཁ་ནས་བཤད་ན་ནུས་ཤུགས་ཆེ་བ་པཎ་ཆེན་སྐུ་ཕྲེང་བཅུ་པ་ཡོད་རེད་པ། ད་ཁོང་སྐབས་ལ་ཡ་སྐད་གཅིག་གྱུར་གྱི་ད་བྱ་བ་དེ་སྒྲུབ་ཐུབ་ཡོད་མ་རེད་པ། དེ་རིང་ཁ་སང་ད་མི་རྒྱ་རིགས་ཆ་བཞག་པ་ཡིན་སོང་ན་མི་ག་རེ་ཟེར་སོང་ད་ལུང་པ་ག་ས་ག་ལ་སྐད་ང་ཚོ་བོད་ཀྱི་གནས་བབ་དང་སྔོན་མ་གཅིག་བཏང་བྱས་ན་ཆིང་རྒྱལ་རབས་སྐབས་ལ་ཡ་ང་ཚོའི་གནས་སྐབས་དེ་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ཡིན་ནའི་གུང་ཁྲན་ཏང་གིས་གཅིག་གྱུར་བཟོས་བྱས་དེ་ནི་དེ་ལ་ཡ་ནུས་ཤུགས་སྤྲད་མཁན་གྱི་སྲིད་གཞུང་གི་ཤུགས་ཆེན་པོ་ཞིག་བཏོན་འདུག་རེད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 ། ད་ང་ཚོར་སྲིད་གཞུང་གི་ཤུགས་འདྲ་སྟོན་ཡ་ཡོད་མ་རེད། སྤྱིའི་ཆ་ནས་གུང་ཁྲན་ཏང་གིས་རྒྱབ་སྐྱོར་ཡང་བྱེད་ཀྱི་མ་རེད། སོ་སོའི་རིག་གནས་སོ་སོས་སྲུང་སྐྱོབ་བྱེད། གཅིག་བཏང་བྱས་ན་གལ་སྲིད་ང་ཚོ་བོད་ཀྱི་ད་དེ་འདྲ་གི་ཡ་སྲིད་གཞུང་ལ་ཡ་ད་དེ་འདྲ་ཡ་ཧྲན་ཆིང་ཞུས་པ་ཡིན་སོང་ན་གཅིག་བཏང་བྱས་ན་མ་དམ་པོ་བྱེད་ཀྱི་རེད་བ། སོ་སོའི་སྐད་ལ་སོ་སོས་སྲུང་སྐྱོབ་བྱེད་འགྲིག་རེད། གཞན་དག་རང་བྱེད་འདོད་མ་བྱེད་ཟེར་གྱི་རེད་བ་མི་ཚོས། རེད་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 རེད། དངོས་གནས་རེད་དངོས་གནས་རེད། འོ་འདྲ་བྱས་ཨ་ནི་ཕར་ཚུར་ང་ཚོ་བོད་རིགས་མི་ཕར་ཚུར་རྒྱ་སྐད་བཤད་ཡ་དེ་ལས་འོ་འདུག་སེ། ག་འདྲ་ལབ་དགོས་རེད། ཕར་ཚུར་གཞུང་ཐིག་འབེབས་པ་ཡིན་ན་ད་ཕར་ཚུར་རྒྱ་སྐད་བཤད་ལས་འོ་དེ་རེད་པ། སྐད་བརྡ་མ་འཕྲོད་པ་རེད་པ། ཨ་ནི་ང་ལ་མངའ་རིས་མི་དང་ཆབ་མདོའི་མི་དང་དེ་གས་ལ་རྒྱ་སྐད་རྒྱག་དགོས་ཁེལ་འདུག་བ། འོ་དེ་བྱས་འགྲོ་བ་རང་ནས་མི་མང་པོ་ཞིག་གིས་ལྷ་སའི་སྐད་དེ་སྦྱང་ཡ་ལ་དང་ལེན་བྱེད་ཀྱི་མ་རེད་ཡང་། ང་ཚོ་སོ་སོའི་སྐད་ཅིག་ཡིན་སོང་ནས་ཅིན་དེ་དང་ལེན་བྱས། བོད་སྐད་དེ་བོད་སྐད་ཟ་ས་དེ་སྤྲི་སྐད་དེ་སྦྱང་། ལྷ་སའི་སྐད་དེ་སྦྱང་། ང་ཚོ་ཆ་ཚང་ལྷ་སའི་སྐད་རྒྱབ་ན་ཡག་པོ་རེད་པ། ཨོ་ཁེ། དེའི་ནང་ལོགས་འདི་ག་རེ་ཟ། 做你自己ཟེར་དེ་ཁྱེད་རང་དང་འདི་བྱས་མེད་ས། ཐོ་ལྟ་སྟངས་དེ་ལོགས་ཀ་ཡིན་ས། རྦད་དེ་ཁོ་ནོར་འདི་ཡིན་ས། ཁྱེད་རང་ཉེ་ཉེ་འདི་དོ་ཉེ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 ་འདུག་མི་འདུག་རོ་ལིང་། ང་ཁྱེད་མི་འདུག་ཡ། བླ་མ་དྲིས་པ། ཨོ་ལགས་སོ། ང་ཁོ་རང་གིས་ཁོ་རང་གིས་ག་རེ་ཟེར་འདུག་ཟེར། Where is the 做你自己? Okay, okay, okay. Yeah. ད་སོང་ན་ད་ནམ་ནོ་ལ་བ་ས་དེ་བ་ཉལ་ཀུ་ཉི་བེ་དོ་ཆི་ཆུ་ད། སོང་ན་ད་ལ། 做你自己。 Be yourself. Speak some. ངས་རེ་ཅིག་བྱ་ག་ང་ག་རེ་ཟེར་སོང་ན། ང་སོ་སོའི་ངོས་ནས་ཟེར་ཆགས་པ་ཡིན། ངས་ཏིག་བྱ་ག་ངས་བཤད་ཚེ་མོ་རང་གིས་དགག་པ་རྒྱབ་མི་འགྲོ། ལགས་སོ། གསུངས་གནང་དང་། གོ་གི་འདུག་གས། གོ་གི་འདུག་ཨོ་ད་ཁྱེད་གཉིས་ཅིག་གསུངས་གནང་དང་། ཀུ་ཅི་ཀུ་ཅི། ང་འདི་ག་ལ་རོ་ལིང་གི་སྐད་ཆ་འདི་ལ་ཡང་ཞེ་དྲག་ཞིག་འདོད་པ་བྱུང་མ་སོང་། ད་བར་ག་རེ་ད་ང་འདི་དགག་པ་ཟེར་ན་ད་མཐའ་གཅིག་ཏུ་དགག་པ་ཞིག་བྱས་མེད་ར། ཡིན་ནའི་གང་ཞིག་ཟེར་ན། ཁོང་གི་གསུང་སྟངས་བྱས་པས་ན་ང་ཚོ་དེ་སྤྱི་སྐད་ཞིག་གྲུབ་པ་ལ་ཡང་ཡིན་གཅིག་མིན་གཅིག་གཞི་གཅིག་ལ་བཞག་ནས་བྲིས་དགོས་རེད་ཟེར་གསུང་གི་འདུག་ཨ། ངས་བྱས་པས་ན་ང་ཚོ་སྤྱི་སྐད་ཡོད་རེད་བསམ་གི། ང་ཚོ་བརྡ་སྤྲོད་ཀྱི་གཞུང་གཞི་བཞག་པའི་ཐོག་ནས་ལ་ནས་སྐད་ཆ་བཤད་པ་ཡིན་ན་ལ་མདོ་དབུས་ཁམས་གསུམ་གྱི་ཕལ་ཆེར་སྤྱི་བཏང་བྱས་ན་90%གོ་གི་རེད། བརྡ་སྤྲོད་གཞི་བཞག་པའི་ཐོག་ནས་བཤད་པ་ཡིན་ན། ཡིན་མིན་ནས་ལས་ང་ཚོ་ད་ཡང་ང་ཚོ་ག་རེ་ཟེར་བ་རེད། ད་ལུང་སྐད་ཟེར་བ་རེད། ག་འདྲ་ཟེར་བ་རེད། ད་སོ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 འི་ད་ཡང་ཅི་ག་རེ་ཟེར་བ་རེད། ད་ལུང་པ་སོ་སོའི་གི་སྐད་གདངས་དེ་འཁྱེར་བསྡད་པས་ནས་ཨ་ནི་ང་ཚོ་སྤྱི་སྐད་གྲུབ་ཟེར་དེ་ཁག་པོ་ཞེ་དྲག་རེད། བརྡ་སྤྲོད་ཀྱི་གཞུང་གི་གཞི་བཞག་པའི་ཐོག་ནས་སྐད་ཆ་ག་འདྲ་བཤད་པ་ཡིན་ནའི་ལས། སྤྱི་བཏང་བྱས་ན་90%མདོ་དབུས་ཁམས་གསུམ་ལ་གོ་གི་རེད་བསམ་གི། ཡིན་ནའི་ང་ཚོ་བོད་ཐུག་ཁང་ནང་བཞིན་གྱི་ང་ཚོ་སྐད་ཅིག་བརྒྱབ་ནས་མར་ཅིག་བཤད་དགོས་ཟེར་དེ་ལ་ཁག་པོ་ཞེ་དྲག་བྱས་པ་རེད། ཡིན་པས་ནས་མ་འོངས་པ་གྲུབ་མི་ཐུབ་པ་རེད་ཟེར་ན་ཡང་གྲུབ་ཐུབ་པའི་རེ་བ་ཡོད་རེད། གོང་གི་ནས་རོ་ལིང་གིས་གསུངས་ནས། ལ། བྱས་ཙང་ངས་ཟེར་ན་ང་ཚོ་ངས་ངོས་ནས་ཆ་བཞག་སོང་། གསུངས་དང་གསུངས་དང་། གསུངས་དང་། ང་རའི་ངོས་ནས་ཆ་བཞག་པ་ཡིན་སོང་ན་བོད་ཀྱི་བརྡ་སྤྲོད་རིག་པ་ད་གཅིག་དང་ཆ་ནས་ག་རེ་སྦྱངས་པ་དེ་30པ་མ་གཏོགས་སྦྱངས་མྱོང་མེད་པ། ད་ངས་ངོས་ནས་ཆ་བཞག་པ་ཡིན་སོང་ན་ད་བོད་ཀྱི་བརྡ་སྤྲོད་རིག་པ་ལ་ཡ་སྤྱིའི་ཆ་ནས་ང་ལས་ག་རེ་ཟེར་སོང་ན། རྒྱུས་མངའ་ཞེ་པོ་འདྲ་ཡོད་མ་རེད། ཡིན་སོང་ན་ངས་ག་རེ་ཟེར་སོང་ན་ཆེས་ག་རེ་ཟེར་སོང་ན་བོད་པའི་ཡང་བོད་སྤྱིའི་ཤིང་གི་དབང་གིས་དེ། ནམ་རྒྱུན་གྱི་མི་རིགས་གཞན་དག་ཐོག་ནས་ངས་ཧ་གོ་གི་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་སྐད་དང་ཡི་གེ་བཞག་པ་ཡིན་སོང་གཙོ་བོ་དེ་སྒྲ་དང་ཚིག་རེད་བ། ད་བརྡ་སྤྲོད་རིག་གཞུང་ཟེར་སོང་གཙོ་བོ་དེ་ག་རེ་ཟེར་སོང་ན། ཚིག་ལ་གཙོ་བོ་བསྟེན་དགོས་རེད་བ། ད་སྒྲ་དེ་དཔེར་ན་ཆ་བཞག་པ་ཡིན་སོང་ན་ནམ་རྒྱུན་ད་རང་ཡི་གེ་ཤེས་ཀྱི་ཡོད་ནའི་འདྲ། ཡི་གེ་ཤེས་ཀྱི་མེད་ནའི་འདྲ། སྒྲ་དེ་ག་རེ་ཟེར་སོང་ན་ང་ཚོ་ཕན་ཚུན་གྱི་གོ་བརྡ་འཕྲོད་ཡག་གི་སྒྲ་ལྟ་བུ་ཞིག་བྱས་ངས་ག་རེ་ཟེར་གྱི་ཡོད་པ་དེ་རང་གི་གོ་ཙམ་བྱུང་ན་འགྲིག་པ་གསུངས་འདུག་ད་དེ་རིང་ཁ་སང་དཔེར་ན་ཆ་བཞག་པ་ཡིན་སོང་ན་དོན་ནས་ཆབ་མདོའི་སྐད་དེ་ཚོ་ང་ཚོ་ཚང་མ་བརྡ་སྤྲོད་གཅིག་པ་རེད། ཆབ་མདོ་ཡིན་ནའི་རེད། ཨ་མདོ་ཡིན་ནའི་རེད། བརྡ་སྤྲོད་གཅིག་པ་རེད། ཡིན་སོང་ནས་ཁོས་ཟེར་ཡག་གི་སྒྲ་ཚིག་དེ་ངའི་ཨམ་ཅོག་ནང་གོ་དུས་ཟེར་ངས་གོ་བ་ཁོ་རང་ལེན་ཐུབ་པ་མ་རེད། ཡིན་གོ་བ་ལེན་མ་ཐུབ་ན་བརྡ་སྤྲོད་རིག་པ་ཡོད་མ་རེད། ཁྱད་ག་རེ་རེད། གོ་བ་ཙམ་ཡང་མེད་ཐུབ་པ་ཡིན་སོང་ན་དེ་སྐད་དེ་ཡོད་མ་ཡོད་ཀྱི་སྙིང་པོ་ག་རེ་རེད། ཨོ་རེད་རེད་རེད། ད་ངས་ཁོང་གི་དེ་ཟེར་གོ་ད། ཆབ་མདོའི་མི། ཨོ། ང་ཚོའི་ སྐད་ཆ་དེ་ངས་ཧ་མ་གོ་བ་ཡིན་སོང་ན་ད་རིག་པ་ཡོད་ནའི་མེད་ཁྱད་ག་རེ་ཡོད་མ་རེད་བ། རེད་རེད་རེད། ད་ངས་ག་རེ་ཟེར་གོ་རེད་ཟེར་ན་ང་ཚོ་བུ་ཏོ་ཁང་ཟེར་ཡ་ཞིག་མེད་པས། 普通话继续。 ཨོ། 普通话དེ་ང་ཚོ་བརྡ་སྤྲོད་གཞི་བཞག་པའི་ཐོག་ནས་སྐད་ཡིག་གཏན་ལ་ཕབ་པའི་གི་ང་ཚོ་གི་མན་ཌ་རིན་ཅིག་རེད་བ། ར་སྐད་ཡིག་ཅིག་རེད་བ། སྐད་ཡིག་གསར་པ་འདྲ་བོ་ཞིག་རེད་བ། ཡིན་ཙང་ནི་ང་ཚོའི་བོད་ཀྱི་སྐད་ཡིག་དེ་ལ་ཡ་བརྡ་སྤྲོད་ཀྱི་གཞུང་ཟེར་ག་ན་འདྲ། སྐད་ཡིག་ད་ག་ང་ཚོ་བོད་ཡིག་རང་གི་ད་ཡི་གེ་རང་བྱས་པ་ཡིན་ན། ད་སྐད་ཆ་ཐད་ཀར་བཤད་པ་ན་ཡི་གེ་རང་བྱས་པ་ཡིན་ན་ང་ཚོ་མདོ་དབུས་ཁམས་གསུམ་གོ་གི་རེད། དཔེར་ན་ཨ་མདོའི་སྐད་ཤོད་པ་ཡིན་ནའི་རེད། ཨ་མདོ་སྐད་ནང་ནས་ས་ར་བཏགས་སྲ་དེ་ལ་ས་ར་བཏགས་སྲ་ལབ་ཀློག་སྟངས་ཁ་ཤས་ཤིག་དེ་འདྲས་ཤིག་གི་ཁྱད་པར་ཏོག་ཙམ་ཡོད་རེད། སྤྱིར་བཏང་ནི་ང་ཚོ་མ་གཞན་ང་ཚོ་ཁོ་རང་ཚོའི་གི་སྐད་ཡིག་དཔེར་ན་ང་ཚོ་དེ་འདྲས་ ག་རེ་ཟེར་དགོས་རེད། གྱད་མོ་དང་ཟེར་དགོས་རེད། ད་མདོ་འཛིན་པ་དེ་འདྲས་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་ཚོ་ཡི་གེ་རང་གི་ཐོག་ནས་མར་བཤད་དུས་ཙམ་པ་ལ་ང་ཚོ་སྤྱིར་བཏང་བྱས་ནས་ད་བོད་ཡིག་ཟེར་དགོས་རེད། ད་ང་ཚོ་བརྡ་སྤྲོད་ཀྱི་གཞུང་ཟེར་དགོས་ན་འདྲ། བོད་ཡིག་ལ་ག་ལ་གང་འཚམ་རྒྱུས་ཡོད་མཁན་ཞིག་ཡིན་ན་100%ནས་90ད་100%གོ་གི་རེད། བྱས་ཙང་ང་ཚོ་འདི་འདྲས་ཤིག་གི་གཏན་འབེབས་ཤིག་བྱེད་ཐུབ་པ་ཡིན་ན་སྐད་ཡིག་གཞི་བཞག་པའི་ཐོག་ནས། སྐད་ཡིག་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་དེ་འདྲའི་སྐད་ཆ་བཤད་ཡ་ཅིག་གདངས་ག་འདྲས་བཏང་བས་ན་རེད། ཁམས་པས་གདངས་བཏང་བས་ན་རེད། ཨ་མདོས་གདངས་བཏང་བས་ན་རེད། དབུས་གཙང་ཕྱོགས་ནས་གདངས་བཏང་བས་ན་རེད། ང་ཚོ་ཚང་མས་གོ་གི་རེད་བསམ་གྱི་འདུག་ད་དེ་འདྲས་ཞིག་མེད་པ་བྱས་ནས་སོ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 འི་གི་དཔེར་ན་དབུས་གཙང་སྐད་ཀྱི་ཕྱོགས་ཀྱི་གདངས་ཡང་བཤད་སྟངས་དེ་འདྲས་ཀྱི་བྱས་ནས་དབུས་གཙང་སྐད་ཀྱི་ད་ལྟ་ང་ཚོ་སྐད་ཆ་བཤད་ནང་བཞིན་གྱི་སྐད་ཆ་བཤད་སྟངས་ཤིག་བྱས་ནས་བྱས་པ་ཡིན་ན། སྤྱིར་བཏང་བྱས་ནས་ཡང་ཕལ་ཆེར་ཨ་མདོ་ཤོད་ནས་རེད། ཁམས་ཤོད་ནས་རེད། དེ་འདྲས་ཀྱི་གོ་ཡ་ལ་དེ་དཔེ་ད་ཨིན་ཇི་སྐད་ནང་མ་སོང་ན་ཅན་སི་དཔེ་ཆུང་བ་ཡོད་རེད། རེ་བ་འདྲ་ཞིག་མ་བཏང་ཆུང་བ་ཡོད་རེད། བྱས་ཙང་ང་ཚོ་གིས་ད་ག་རེ་བྱེད་དགོས་འདུག་བསམ་གྱི་འདུག་ཟེར་ན། སྤྱི་སྐད་ཞིག་གྲུབ་པ་ལ་ཡི་གེ་དེ་ང་ཚོ་ཡི་གེ་དེ་མདོ་དབུས་ཁམས་གསུམ་གཅིག་གྱུར་ཡིན་དུས་ཙམ་པ་ལ་དེའི་གི་སྐད་དེའི་གི་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་དམིགས་བསལ་གྱི་普通话ཟེར་འདྲའི་ཅིག་དཔེ་ད་གསར་གཏོད་གསར་པ་ཞིག་གྲུབ་དགོས་མི་འདུག་བསམ་གྱི་ཡོད་རེད་ངས། ང་ཚོ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་དཔེ་ད་ང་ཚོ་གི་ནས་རྒྱབ་རྟེན། རྒྱབ་རྟེན་གཞན་དག་ཅིག་རྒྱབ་རྟེན་གཞན་དག་ཞིག་བཏོན་ནས་ཅིག་འགྲོ་དགོས་བྱས་པ་ལ་ནི། ད་ཀོ་ཀོ་ཨ་ནི་ཐིག་ནི་རྩིས་མ་ཡ་ངའི་ཉལ་ཁང་རྒྱ་མོ་ཉལ་རོགས་འདུག་ང་ཚོ་སང་ཉིན་རྩོད་གླེང་བྱས་ན་ག་འདྲ་འདུག་ལ། རེད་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 རེད། དེ་ཁྱེད་རང་ཚོད་ཚོད་སྲིད་ད་ཅིག་རེད། དགོང་མོ་ཁྱོན་མ་སོང་ཨ་སང་ཉིན་ཆུ་ཚོད། ངས་སྐད་ཅིག་བཤད་པ་ད། ངས་སྐད་ཆུང་ངུ་ས་ནས་ཅིག་བཤད་པ། གསུངས་གནང་དང་། ད་སྐད་དང་ཡི་གེ་ག་རེ་ཟེར་བ་ཡིན། སྐད་དང་ཡི་གེ་ག་རེ་ཟེར་བ་ཡིན་ཟེར་ན་གཙོ་བོ་སྐད་སྔོན་ལ་བྱུང་བ་རེད་བ། དེ་ནས་ག་མ་ཟེར་ཡི་གེ་བྱུང་བ་རེད། ད་ང་ཚོ་བོད་རིགས་ངོས་ནས་ཟེར་བཞག་ན་མ་གཞི་ག་རེ་ཟེར་ན། སྐད་དང་ཡི་གེ་རྨང་གཞི་ཡོད་རེད་བ། ད་ལོ་ངོ་སྟོང་ཕྲག་ཕྱིན་པའི་མི་རིགས་ཤིག་རེད་བ། ཡིན་སོང་དེ་རིང་ཁ་སང་གི་ད་གནས་ཚུལ་འཁྲུག་པོ་དེ་འདྲ་ཆགས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་སོང་ན་མི་རིགས་གཞན་གྱི་ད་རིག་གནས་དེ་ང་ཚོར་ཤུགས་རྐྱེན་ཐེབས་རེད་བ། དེ་ལ་བརྟེན་དུས་ཙ་ནས་དེ་ག་རེ་ཟེར་སོང་ན་སྔོན་ལ་དེ་འདྲ་ཡོད་ཟེར་ཡ་ད་ཟེར་དགོས་ཡོད་མ་རེད། ཡོད་པ་ཚང་མས་ཤེས་ཀྱི་རེད། ཡིན་སོང་ན་དེ་ག་རེ་ཟེར་སོང་སྔོན་ལ་ང་ཚོ་སྒྲིག་བཟོ་བྱེད་དགོས་རེད་བ། ད་སྔོན་མ་ཡོད་རྒྱུ་ཡི་གེ་དེ་སྒྲིག་བཟོ་བྱེད་དགོས་རེད་བ། སྒྲིག་བཟོ་དེ་ག་རེ་ཟེར་སོང་ན་གོམ་སྟབས་གཉིས་པ་དེ་རེད། གོམ་སྟབས་དང་པོ་དེ་ག་རེ་ཟེར་སོང་ན་སྔོན་ལ་སྒྲིག་བཟོ་བྱེད་ཡག་གི་རྨང་གཞི་དེ་ག་འབའ་སོང་གཅིག་གྱུར་བཟོ་དགོས་རེད་བ། ད་དཔེར་ན་ཆ་བཞག་ན་སྐད་ལྟ་བུ་ཅིག་དཔེར་ན་ཆ་བཞག་པ་ཡིན་སོང་རང་ཨ་མདོའི་སྐད་ང་གཞིས་ཀ་རྩེ་སྐད། སྔོན་ལ་སྐད་དེ་གཅིག་གྱུར་མ་བཟོས་པ་ཡིན་སོང་ན་གབ་ཀྱི་ཚིག་གི་བརྡ་སྤྲོད་རིག་པ་དེ་ག་འབའ་སོང་རང་གཅིག་གྱུར་བཟོ་ཐུབ་ཀྱི་མ་རེད། ཡང་མིན་སོང་ད་ད་དུང་སྤྱི་ཚོགས་ཀྱི་ག་རེ་ཟེར་ན་ཆ་རྐྱེན་གཞན་དག་ལ་མིག་ལྟ་དགོས་རེད་བ། ད་དེ་རིང་ཁ་སང་སྤུ་གུ་ཆུང་ཆུང་ཡིན་པ་ཆ་བཞག་སོང་ཕྲུ་གུ་ཆུང་ཆུང་དེ་ཚོ་ག་རེ་ཟེར་སོང་ན་གཙོ་བོ་དེ་བོད་རིགས་ལ་ཡ་བོད་ཡིག་སྦྱང་ཁ་ནས་བོད་ཡིག་ལ་དགའ་པོ་ཡོད་ཟེར་གྱི་རེད། ཡིན་སོང་ན་སྦྱང་མཁན་མང་ལོས་འདུག་གས། དེ་ཚོ་རྨང་གཞིར་མིག་མ་བལྟས་བྱས་ཙང་ཚང་མས་ཁ་པ་ཁ་ནས་བརྡ་སྤྲོད་ད་ལབ་བསྡད་པ་ཡིན་སོང་ན་སུས་སྦྱང་གི་རེད་བས། ད་ལྟ་སྦྱང་མཁན་ཡོད་པ་དེ་གས་དེ་ད་ང་ཚོ་རེད་བ། རབ་བྱུང་པ་དང་ད་མཁས་པ་ཁ་ཤས་ཅིག་རེད་བ། ད་གི་འདི་གས་དེ་མེད་པ་ཆགས་དུས་ཙམ་ནས་སྤུ་གུ་དེ་ཚོ་ཁ་ནས་ག་རེ་ཟེར་ན་དགའ་པོ་ཡོད་ལབ། དོན་གང་བ་སོ་སོ་དོན་དངོས་ཐོག་བྱས་སོང་ཁོག་པ་ལ་ཡང་རིག་གནས་མེད་པ་ཡིན་སོང་ན་བརྡ་སྤྲོད་རིག་གཞུང་ཟེར་ཡ་དེ་དེ་སྟོང་པ་སྟོང་རྐྱང་རེད། དེ་ལ་བརྟེན་ནས་ག་རེ་ཟེར་ན་སྔོན་ལ་སྐད་དེ་གས་དེ་སྔོན་ལ་གཅིག་གྱུར་དགོས་པ་རེད། ག་རེ་ཟེར་ན་རང་ཁང་པ་མཐོ་པོ་ཞིག་རྒྱབ་དགོས་ཟེར་ན་འོག་གི་སྒྲོམ་གཞི་དེ་ཡག་པོ་མ་བཏིང་པ་ཡིན་སོང་ན་རང་དེ་ནས་ཐོག་ཚད་15རྒྱག་དགོས་ཡོད་ཟེར་ན་ག་པར་འགྲིག་གི་རེད། འོག་གི་སྒྲོམ་གཞི་སྐོར་བཏིང་མེད་པ། རེད་རེད། ད་ངའི་བསམ་ཚུལ་དེ་འདྲ་ཞིག་སང་ཉིན་དུ་བ་བྱས་ཡོང་། རེད་རེད། ད་སང་ཉིན་ཡིན་གཅིག་མིན་གཅིག་ད་མདོ་ཤོག་ན་ག་རེ་ཟེར་ན་ང་ཚོ་ད་མདོ་ལས་འདི་བྱས་ཅིག་རག་མ་སོང་ཨ། ཕར་ཚུར་འབྲས་བུ་རེ་ཐོན་མ་སོང་ཨ། ད་མདོ་དེ་ད་མདོ་ཨ་མདོ་ངས་སྐད་ཆ་གཅིག་བཤད་པ། སྐད་ཆ་བཤད་སྙིང་འདོད་ངེས་ཡོད་ས། ཁྱེད་རང་གཅིག་ཤོད་ན་ཞིག་ད་ག་རང་རེད། ངས་དེ་དམངས་ཁྲོད་ཐོག་ལ་ཡ་ད་ལྟ་ང་ཚོ་བརྡ་སྤྲོད་རིག་པ་ཡིན་ནའི་རེད། ད་སྐད་ཡིག་གི་རྨང་གཞི་སྐྱོ་བོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་གཅིག་གྱུར་ཡོང་ཐུབ་ཀྱི་མ་རེད། དེ་བྱས་ཙང་ནི་གསར་པ་བྱེད་དགོས་རེད་ཟེར་ཡ་དེ་ཚོ་དངོས་གནས་བྱས་ན་ད་དཀའ་ལས་ཁག་པོ་ཞེ་པོ་རེད། ད་ང་ཚོ་གི་སྐད་ཡིག་རྨང་གཞི་སྐྱིད་པོ་རྨང་གཞི་ཡག་པོ་ཞིག་མེད་དུས་ཙམ་པ་ལ་དེ་འདྲས་བྱེད་དགོས་ཟེར་ན་ད་དཀའ་ལས་ཁག་པོ་རེད། ཡིན་པས་ཡིན་ན་ཡང་ང་ཚོའི་གི་འཁོར་སྐྱོད་བྱེད་ཡ་དེ་ག་ཚོད་བྱས་པ་ཡིན་ན་ལས། དེ་ག་ཚོད་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། ད་མི་མང་ཆགས་འགྲོ་གི་རེད་བ། བྱེད་དུས་ཙམ་པ་ལ། Okay, I think that's enough for today. You may gotta disturb your roommate. སང་ཉིན་ཤོག་སང་ཉིན་ཤོག་སང་ཉིན་ད་མདོ་འདི་དུས་ཚོད་འདི་དེ་ཡིན། ད་གླེང་མོལ་བྱས་ཡིན། ད་ག་རེ་ཟེར་ན་ད་མདོ་ལས་འབྲས་བུ་ཅིག་བྱུང་མ་སོང་ཨ། ཡ་ཡོ། བའི་བའི། ཁོ་ན་ཚོ་དགོངས་ཁྱོན་ནས་མ་སོང་ཨ། ད་མི་ད་རམ་བསྡད་བསྡད་བཞག་རེད། དངོས་གནས་ད་མི་ལས་བསམ་བློ་མི་འདུག་རང་ཁོ་ན་ཚོ་ཉན་ཉན་ཡིན་ས། དགོངས་ཁྱོན་ནས་མ་སོང་། འགྲོ་དངོས་གནས་བྱས་ན་ག་ལ་ཐུབ་པ་རེད། ད་ཐབས་དང་མ་ཐབས་ཟེར་བ་མ་མི་སོ་སོའི་བསམ་ཚུལ་ཆ་མ་རེད་པ། ང་ཚོ་སོ་སོའི་བསམ་ཚུལ་ག་འདྲ་ཅིག་ལ་དགའ་འདུག་ད་རིམ་བཞིན་དེ་ཐབས་དང་མ་ཐབས་རང་གི་ལས་དེང་གི་ཡང་ང་འདྲ་ས་ད་མོ་རང་གི་བརླག་ཁེལ་མི་འདུག་རང་གི་མོ་རང་ཁག་པོ་མ་བཟོ་ཟུག་འདུག་རང་གི་འདི་འདིར་བཞག་ང་ཚོ་ད་ལྟ་མེད་པའི་དམག་རྒྱག་གི་ཡོད་པའི་སྣང་བ་ཞིག་འདུག་ང་ཚོ་ཕར་ཚུར་མཉམ་སྤྱོད་ས་འདི་འདྲ་ཅིག་ཤོར་བ་དང་ཅིག་ནོར་བས་འདི་རང་སྣང་བ་སྐོར་བཏང་མ་རེད། ངས་རྒྱའུ་ཤེས་ཀྱི་ཡོད་ལབ་མེད། ངས་ག་གེ་མ་ཤེས་ཙང་ད་ལྟ་ཁོང་ཚོ་སྐད་རྒྱབ་འདུག་ང་རང་ཤེས་ན་མང་མང་མང་བཤད་རེད། ཨ་བྱས་ཙང་ད་ངས་དེ་གའི་ཐུགས་རྗེ་གནང་ཟེར་རྒྱུ་ཡིན། ཨ་ནི། ང་ཕྱི་རྒྱལ་མེད། ང་ད་ནི་ཧྲང་ཧའེ་རེད། ཨ་ནི་དེ་ཡིན་ད་གཉིས་ཀྱི་ཡིན་ད་ཁོང་ཚོ་པའི་པའི། སེམས་ཅན་གནང་གོ་རེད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 ། པའི་པའི། ཡ་སེམས་ཅན། སང་ཉིན་ཤོག་ཨ། སང་ཉིན་ཤོག་ཨ། སང་ཉིན་ཆུ་ཚོད་8་པ་9་པ་ཤོག་ན་ཨ་ལ་ཕེབས་ན་ཨ་ལ། ཨོ་ཁེ། པའི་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 པའི།